ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ང་བསྟན་འཛིན་འགྱུར་མེད་ཡིན། ཟླ་བ་འདིའི་ཚེས་18་ནས་20འི་བར་བཞུགས་སྒར་གྱི་ཉེ་འདབས་སུ་རྟེན་གཞིར་བྱས་པའི་ཏྲི་པོ་ལི་གསོལ་མགྲོན་ཁང་དུ་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཀྱིས་བོད་དོན་འཐབ་རྩོད་ཀྱི་འབོད་སྒྲ་དང་བོད་དོན་ལས་འགུལ་གྱི་ནུས་པ་གོང་མཐོར་སྤེལ་རྒྱུ་ལ་དམིགས་བྱས་ནས། རྒྱལ་སྤྱིའི་བོད་ཀྱི་གཞོན་སྐྱེས་ཚོགས་ཆེན་ཞིག་སྐོང་ཚོགས་གནང་ཡོད་པ་རེད། ཚོགས་ཆེན་དེའི་དམིགས་ཡུལ་གཙོ་བོ་ནི་བཀའ་ཤག་སྐབས་16་པའི་སྲིད་བྱུས་དགོངས་དོན་བཞིན་བོད་དོན་ཞུ་གཏུག་གི་ལས་འགུལ་ནུས་པ་གོང་མཐོར་གཏོང་རྒྱུར་དམིགས་བྱས་ནས། མ་འོངས་པ་ལ་ཡང་ལས་འགུལ་ག་འདྲ་ཞིག་སྤེལ་བ་ཡིན་ན་ཡང་ནུས་པ་དང་ལྡན་པ་དོན་སྙིང་ལྡན་པ་ཞིག་ཡོང་རྒྱུའི་ཆེད་དུ་ཡིན་པ་ལྟར། དེ་རིང་གི་ང་ཚོའི་ལས་རིམ་འདིའི་ཐོག་ལ་ཡང་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་བསྟན་འཛིན་ལེགས་བཤད་ལགས་ཀྱིས་དབུས་པའི་ཨ་རི་ནས་ལྷག་པ་ལགས་དང་། འཇར་མ་ནི་ནས་མགོན་པོ་ལགས། སྦེལ་ཇམ་ནས་རྣམ་གྲོལ་ལགས། ད་ནང་བཞིན་གྱི་རྒྱ་གར་ནས་ལྷ་རོང་ལགས་བཅས་འདུག་སེ་གདན་འདྲེན་ཞུས། ཐོག་མ་དེ་རྣམ་པ་ལྷན་རྒྱས་ང་ཚོ་ལས་རིམ་ཕེབས་པར་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། བཀྲ་ཤིས་བདེ་ལེགས། ད་དང་ཤོས་དེ་ལ་ང་ལེགས་བཤད་ལགས་ལ་འདུག་སེ་བཀའ་འདྲི་ཞུ་བཞིན་ཡིན། ད་ལན་གྱི་ཚོགས་འདུ་བྱུང་བ་རེད་བ་ལ། ད་རྒྱལ་སྤྱིའི་བོད་ཀྱི་གཞོན་སྐྱེས་ཚོགས་ཆེན་དེའི་གི་བརྒྱུད་བྱས་ནས་ད་སྒྲིག་འཛུགས་ཀྱི་རེ་བ་ཆེ་ཤོས་འདྲ་བོ་ཅིག་ག་རེ་བཅང་དགོས་རེད། བཀའ་ཤག་སྐབས་16་པའི་གི་ཐོག་མ་ཉིད་ནས་ད་དགོངས་པ་འདྲ་བོ་དེ་ས་ཕྱོགས་གང་ས་ལ་ད་བོད་པ་གནས་བསྡད་ཡོད་རེད། ལུང་པ་ཉི་ཤུ་རྩ་གྲངས་ཅིག་ནང་ལ་སླེབས་བསྡད་ཡོད་དུས་ཙམ་པ་ལ་དེའི་ཐོག་ནས་གཞོན་སྐྱེས་མང་པོ་ཞེ་པོ་ཅིག་གཞོན་སྐྱེས་ནུས་པ་ལྡན་པ་མང་པོ་ཞེ་པོ་ཅིག་ཡོད་རེད། ཨ་ནི་དེའི་ནུས་པ་དེ་ཚོ་ཡར་སྐྱེད་སྲིང་བྱས་བོད་དོན་གྱི་ཞུ་གཏུག་དེ་བྱེད་དགོས་ཡ་དེ་གལ་ཆེན་པོ་ཅིག་གནད་འགག་ཆེན་པོ་ཅིག་གཟིགས་པའི་ཐོག་ནས་དང་བླངས་བོད་དོན་ཞུ་གཏུག་ལས་འགུལ་བྱས་ཅིག་དབུ་འགོ་བཙུགས་ཡོད་རེད། ད་གང་ལྟར་ད་ལྟ་ད་ལན་གྱི་ཚོགས་འདུ་དེ་གི་དམིགས་ཚད་དེ་ག་རེ་ལབ་ན། དང་བླངས་བོད་དོན་ཞུ་གཏུག་ལས་འགུལ་ནང་ལ་མཉམ་ཞུགས་གནང་གི་ཡིན་ཟེར་བྱས་དང་བླངས་པ་མང་པོ་ཞེ་པོ་ཅིག་ཡོད་རེད། དེ་ཡོད་ཙམ་པ་དང་བླངས་པ་དེ་ཚོ་ད་ཅིག་ཚུར་ཅིག་གོ་བསྡུར་བྱས་གོ་བསྡུར་རྐྱང་བྱས། ཨ་ནི་འཐབ་རྩོད་ཀྱི་ངོ་བོ་དེ་ག་པར་མདུན་སྐྱོང་བྱེད་འོས་དོ། གཞོན་སྐྱེས་ནང་ལོགས་ལ་རེད་བ། སོ་སོའི་སོ་སོའི་ས་གནས་ལ་ཨ་ནི་ལས་འགུལ་ག་རེ་སྤེལ་འོས་དོ། བོད་དོན་གྱི་རྩ་དོན་གྱི་ཆེད་དུ་ག་རེ་ག་རེ་བྱེད་འོས་དོ། དེ་འདྲའི་གི་ཁོར་ཡུག་ཅིག་ད་ལྟ་ཅིག་བསྐྲུན་ཡོད་རེད། གང་ལྟར་ད་ལྟ་རྩ་བའི་ཆ་ནས་ད་ང་ཚོའི་འཐབ་རྩོད་དེ་ཆབ་སྲིད་ཀྱི་འཐབ་རྩོད་ཅིག་ཆགས་བསྡད་ཀྱི་ཡོད་རེད། རེད་བ། ཨ་ནི་བོད་ཀྱི་ཆོས་དང་རིག་གཞུང་སྐད་དང་གོམས་གཤིས་ཉམས་པ་སླར་གསོ་བྱས། རེད་བ། མི་ཉམས་རྒྱུན་འཛིན་བྱས་ཀྱི་དུས་ཚོད་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཡོད་ཙམ་པ་ལ་ད་བོད་རྒྱ་ཆེ་མི་མང་གི་མཚོན་རྟགས་དེ་ང་ཚོ་ཆགས་བསྡད་ཡོད་ཙམ་པ་ལ་ང་ཚོའི་ངོས་ནས་བོད་བསྟན་པ་ཆབ་སྲིད་དང་བོད་མི་རིགས་དང་། རེད་བ། བོད་རྒྱའི་དཀའ་རྙོག་དེ་སེལ་ཆེད་དུ་ད་ལྟ་གཞོན་སྐྱེས་ཚོར་འགན་ཡོད་པ་དེ་ཚོར་ཐུབ་པའི། ཚོར་བ་ཙམ་མིན་པའི་གི་ཨ་ནི་ལས་འགན་སྒྲུབ་ཐུབ་པའི་གི་རེ་བ་ཞིག་བཅང་གི་ཡོད་རེད་ཅེས་དེ་ཞུ་འདོད་བྱུང་། མགོན་པོ་ལགས། ཁྱེད་རང་ལྟ་བུ་ཆ་མཚོན་པ་ན་ད་ལན་ཚོགས་ཆེན་ལ་ཚོགས་བཅར་ཞུས་བྱས་ནས་སོ་སོའི་གི་རེ་བ་ག་རེ་བཅངས་འདུག། ང་ད་གཞོན་སྐྱེས་མ་རེད། ཡིན་ནའང་ད་རིང་ང་རང་དེ་གཞོན་སྐྱེས་མང་པོ་ཞིག་མཉམ་དུ་ཚོགས་འདུ་དེ་བཅར་ཐུབ་ཡ། དངོས་གནས་སེམས་པ་གཏིང་ནས་དགའ་བོ་བྱུང་། ཡིན་ནའང་ད་ཕྱི་རྒྱལ་ལུང་པ་ནས་ང་ཚོ་གཞོན་སྐྱེས་མང་པོ་ཅིག་ག་སོ་སོ་ཅིག་སོ་སོའི་ལུང་པ་དང་སོ་སོའི་འདུ་ཤེས་དེ་སླེབས་ཡོད་བ། ད་ལྟ་ཚོགས་ཆེན་འདི་སྒང་ཡོང་ང་རང་འདུ་ཤེས་དཔེ་གསལ་བོ་སླེབས་སོང་། ཁ་སང་ཐོག་ཉི་མ་དང་པོ་དེ་ང་ཚོ་འདི་བ་ལ་སྐོར་ར་བརྒྱབ་ནས་འགྲོ་ཙང་དང་པོ་ང་འདི་འདྲ་ཟིག་ཡིན་ན་བསམ་སོང་། ང་རང་ད་ང་ཅིག་ལུང་པ་ཁ་ཤས་ཟིག་ལ་འགྲོ་ཡིན། དེའི་ནང་ནས་ཅིག་གཞོན་སྐྱེས་ཀྱི་ནང་ནས་བོད་པ་གི་གཞོན་སྐྱེས་ནང་ནས་ཅིག་རེ་བ་ཆེ་ཤོས་འདྲ་སྦེལ་ཇམ་མཐོང་སོང་། སྦེལ་ཇམ་ན་ད་ཅིག་ད་སློབ་གྲྭ་ཚུགས་སྟངས་ད་ག་ས་གང་གི་ལ། ད་རེས་ང་འདིར་སླེབས་ནས་ང་ཚོ་ད་དཔེ་མཛོད་ཁང་དང་ཁྲིམས་ཞིབ་ཁང་ད་གི་དེ་གྲོས་ཚོགས་ནང་ཚང་མ་འགྲོ་ཡིན་པ། འགྲོ་དུས་ཙམ་པ་ལ་ཨ་ནི་ན་གཞོན་མང་བོ་ཟིག་ཁོ་རང་ཚོ་བསམ་བློ་གསར་བ་དང་ཡང་རེ་བ་གསར་བ། ཁོ་རང་ཚོ་ལ་ཅིག་ད་ལྟ་ཅིག་ཚོར་བ་ཟིག་སླེབས་ཡོང་གི་འདུག་ཁོ་ཚོ་ལ་རང་བཞིན་གི། ང་རང་ཧ་ལས་སོང་། དཔེ་སེམས་པ་དགའ་བོ་ཆགས་སོང་། དཔེ་ཆ་བཞག་ན་ཁ་སང་གྲོས་ཚོགས་ནང་ནས་ཕྲུ་གུ་གཅིག་གིས་ལབ་སོང་། ལོ་གཅིག་གི་ནང་ལ་གྲོས་ཚོགས་ཉི་མ་20་ཐམ་པ་ཚོགས་ཀྱི་ཡོད་རེད། ཉི་མ་20་ཐམ་པ་འདིའི་ནང་ན་ད་སྐད་ཆ་བཤད་དགོས་རྒྱུ་ཐེངས་གཉིས་ཀྱི་ཉི་མ་20་ང་ཚོ་གོ་ཉིན་འགྲོ་གི་འདུག་ཡིན་ན་ཡང་ད་ང་ཚོ་ཅིག་བོད་སྐད་ཤེས་ན་ཡང་དེ་དོན་དག་བརྒྱ་ཆ་100་ཟིག་ང་ཚོ་གོ་གི་མི་འདུག་ད་ཁོ་ཅིག་འདི་ཅིག་ཨིན་ཇིའི་སྒང་ནས་བསྒྱུར་ཡ་ལ་ཐབས་ཤེས་ཅིག་ཡོད་རེད། ཨ་ནི་སྐུ་ངོ་ཚོགས་དྲུང་ལགས་ཀྱིས་དེ་ལྟ་ཅིག་བསྒྱུར་ཡ་ལ་ཡང་ཅིག་ཐབས་ཤེས་འདྲ་བོ་ཡོད་ད་ཡོད་རེད། ད་ཡིན་ནའང་ད་ཅིག་ང་ཚོ་དཔལ་འབྱོར་ད་དེའི་སྒང་ནས་ག་འདྲ་ཡིན་ན་ངས་ཧ་གོ་གི་མེད་གསུངས་སོང་། ད་ཡིན་ནའང་ཨོ་སི་ཁྲི་ལི་ཡ་ནས་འོང་ནས་བུ་མོ་ཅིག་ལ་ཉི་མ་20་ཐམ་པ་ལ་དཔེ་ཆ་ད་དེ་བསྒྱུར་ཡ་ལ་ང་ཚོ་ཐབས་ཤེས་འཐེན་མཁན་འདྲ་བོ་ལ་ཕྲུ་གུ་ཆུང་ཆུང་ཞིག་ང་དེའི་སྒང་ལ་ང་རང་ཡིན་ན་དཔེ་ཚོར་བ་ཆེ་སོང་ཟེར་ན་ཅིག་ཁོ་ཚོ་ཅིག་གི་ཡིན་མདོག་མདོག་གི་ཅིག་ཚོར་བ་ཅིག་འདུག་ཕྲུ་གུ་དེ་ཚོ་དེ་ཧ་ལས་པ་རེད། ལགས་སོ། ཨ་ནི་ད་ལྷ་རོང་ལགས་ལ་ཡིན། ལྷ་རོང་ལགས་ལྟ་བུ་ཆ་མཚོན་པ་ན་ད་དེ་སྔ་བཀའ་ཤག་སྐབས་གོང་མའི་སྐབས་སུ་ལ་ཡ་ད་ཅིག་ལྔ་དང་50་གཞོན་སྐྱེས་ལྔ་དང་50འི་ནང་ལོགས་ལ་ཡ་ཨེམ་བྷེ་སེ་ཌར་ལབ་དགོས་རེད་བ་ལ་མགྲིན་ཚབ་པ་འདུག་གནང་ཡོད་རེད་བ། དེ་འདྲ་ཡིན་དུས་སྐབས་སུ་ད་ཅིག་ད་ལན་ཡང་གཞོན་སྐྱེས་ཚོགས་ཆེན་དེའི་བཀའ་ཤག་སྐབས་16་པའི་གི་གཞོན་སྐྱེས་ཚོགས་ཆེན་དེའི་ཐོག་ལ་ཡ་ཁྱེད་རང་འདུག་ཕེབས་བྱས་ནས་སོ་སོའི་གི་རེ་བ་འདྲ་བོ་ཅིག་ག་རེ་བཅངས་ཡིན། ད་རེ་བ་དམིགས་བསལ་སྔོན་མ་ནང་བཞིན་ཡིན། ཡིན་ནའི་ད་ད་ལྟ་གཙོ་ཆེ་ཤོས་དེ་ཁ་སང་སྔོན་མ་ བཀའ་ཤག་སྐབས་གོང་མའི་གི་མངའ་སྡེ་50་གི་གཞོན་སྐྱེས་གླེང་སྟེགས་དེ་དང་ཨ་ནི་ད་ལྟའི་དེ་ཚོགས་འདུ་གཉིས་ཀ་ལོ་གོ་བ་དང་རྣམ་པ་གཅིག་འདྲ་ཞིག་མཐོང་གི་འདུག་ངས། ད་ཚོགས་འདུ་ཚོགས་སྟངས་དང་འགྲོ་སྟངས་འགྲོ་ལུགས་དེ་ལོགས་ཀ་ཡིན་གྱི་རེད་མ་གཏོགས་ཅིག་ད་གཙོ་ཆེ་ཤོས་དེ་གཞོན་སྐྱེས་ལ་སྡིངས་ཆ་སྤྲད་དགོས་ལབ་དེ་ཁོ་རང་ཚོ་གི་གཅིག་རེད་ཤག་དེ་ནས་གཉིས་པ་དེ་བོད་མིའི་འཐབ་རྩོད་ནང་ལོགས་ལ་བོད་མི་གི་ལས་ཀ་བྱེད་དགོས་རེད་མ་གཏོགས་གཞན་པ་ཅིག་གི་ལས་ཀ་བྱས་དེ་དཀོན་པོ་རེད་ཟེར་ཡ་ཅོ་ར་འདི་གཅིག་རེད་ཤག་དེ་ནས་གསུམ་ནས་གལ་སྲིད་བོད་དོན་དོན་དག་ལ་ཞུ་གཏུག་བྱེད་དགོས་ཀྱི་ཡོད་པ་དང་བོད་དོན་དོན་དག་ལ་ཕྱག་ལས་གནང་དགོས་ཀྱི་ཡོད་པ་ཡིན་ན། དང་པོ་ཉིད་ལ་ཞུ་གཏུག་བྱེད་མཁན་དང་བོད་དོན་འཐབ་རྩོད་བྱེད་མཁན་དེ་ཚོའི་གི་བོད་པའི་གི་ཆོས་དང་རིག་གཞུང་སོ་སོའི་ངོ་བོ་མཁྱེན་པའི་ཐོག་ནས་ཨ་ནི་འདས་པའི་གི་ད་ལོ་60་རྩ་གྲངས་ནང་ལོགས་ལ་ང་ཚོ་གནས་སྟངས་ག་འདྲ་ཆགས་ཤག་དེ་ཚོ་རྒྱུས་ལོན་བྱེད་པའི་ཐོག་ནས་ཞུ་གཏུག་བྱས་ཏེ་གལ་ཆེན་པོ་ཡིན་པ་འདི་དམིགས་བསལ་གྱི་ད་ད་རེས་རྒྱལ་སྤྱིའི་བོད་ཀྱི་གཞོན་སྐྱེས་ཚོགས་ཆེན་འདི་གི་ངོས་ནས་འདི་འདྲ་ཞིག་ཁོ་རང་ཚོ་གི་ད་རེ་བ་འདི་འདྲ་བཅངས་ཀྱི་འདུག་ལྷག་པ་ལགས་ལྟ་བུ་ཆ་མཚོན་པ་ན་རེད་བ་ལ། ད་ཅིག་ཕ་གི་ཨ་རི་ལ་བཞུགས་ཀྱི་ཡོད་རེད། སོ་སོས་ད་ལྟ་བོད་དོན་དང་བླངས་བོད་དོན་ཞུ་གཏུག་ལས་འགུལ་ཅིག་ཡོད་རེད་བ་ལ། དེའི་ནང་ལོགས་ག་དུས་མཉམ་ཞུགས་གནང་། ད་ང་ཚོ་ཆ་མཚོན་ན་ཕ་གི་སི་ཨེ་ཊལ་ལ་ཟླ་བ་ཕལ་ཆེར་ཟླ་བ་2་ཕྱིན་སོང་བསམ་གྱི་འདུག་ཏན་ཏན་ད་དུས་ཚོད་ཏག་ཏག་ཅིག་ད་དྲན་གྱི་མི་འདུག་སྟེ་ཕལ་ཆེར་ཟླ་བ་2་ཅིག་ཕྱིན་པའི་གི་དྲན་པ་རེ་ཞིག་འདུག་ལགས། ལས་འགུལ་དེའི་ནང་ལོགས་ལ་མཉམ་ཞུགས་བྱས་བྱས་ནས་ད་སོ་སོའི་ལས་འགུལ་བརྩམས་གནང་ཡ་ཆོག་རོགས། ད་ལྟ་བར་དུ་ལ་ཅིག་ད་ཅིག་ཁ་ཡོད་ལག་ཡོད་ཀྱི་ཅིག་དོན་སྨིན་སོན་པ་ལས་འགུལ་འདྲ་བོ་ཅིག་ག་རེ་འདྲ་བོ་ཅིག་བརྩམས་འདུག་ཟླ་བ་2་ལྷག་ཅིག་གི་རིང་ལ་ཨ་ནི་ང་ཚོའི་གི་ག་རེ་ཞུ་དགོས་རེད། དེ་ཕ་གིའི་ང་ཚོ་ད་ལྟ་གྲོས་འཆར་ཨ་རི་ལ་གྲོས་འཆར་ཅིག་འགྲོ་བཞིན་པ། དབྱིན་སྐད་ཐོག་ལ་ཞུ་བ་ཡིན་ན་HR533་ལབ་ནས་འདི་ཕྱིན་བཞིན་པ་རེད། Resolution of Promoting Tibetan China Tibet Conflict ལབ་ནས་ཅིག་འགྲོ་བཞིན་པ་རེད། འདིའི་ཐོག་ལ་ནི་ང་ཚོའི་གི་འབོད་སྐུལ་ཞུ་ཡ་རེད། འདིའི་ཐོག་ལ་ང་ཚོའི་གི་Representative དང་ས་གནས་ཀྱི་སྐུ་ཚབ་དང་ཨ་ནི་དེ་Congresswomen དང་ཁོང་ཚོ་མཉམ་དུ་ལ་བཅར་བྱས་ཨ་ནི་Senator ཁོང་ཚོ་མཉམ་དུ་ལ་དུས་ཚོད་ཅིག་བཏོན་བྱས་ཚོགས་འདུ་གི་གོ་སྐབས་ཅིག་ལེན། ཨ་ནི་ཁོང་ཚོ་ལ་དེའི་ཐོག་ལ་རྒྱབ་སྐྱོར་གནང་ཡ་རེད། ཨ་ནི་ཁོང་ཚོ་ལ་དེ་ལ་co-sponsor བྱེད་ཡ་རེད། དེའི་ཐོག་ལ་ནི་ང་ཚོའི་གི་ཤུགས་རྒྱག་དང་རྒྱག་མུས་ཡིན། ཨ་ནི་ད་ལྟའི་རིང་ག་ལ་ང་ཚོའི་གི་ད་in person གཉིས་འགྲོ་ཡ་རག་སོང་། Congressman, Congresswoman Kim Schrier དང་ཨ་ནི་Representative Adam Smith། ཨ་ནི་དེ་ནས་གཞན་པ་གཅིག་Senator Maria Cantwell དང་ཨ་ནི་Congresswoman Pramila Jayapal། ཁོང་ཚོས་ང་ཚོས་ད་ལྟ་4th of July ཨ་རི་གི་རང་བཙན་ཉིན་མོ་དེ་ལ་ཨ་ནི་ང་ཚོ་མཇལ་འཕྲད་བྱུང་ཡས་ཀྱི་གོ་སྐབས་ཅིག་རག་པ་དང་ཨ་ནི་ཁོང་ཚོ་ལ་འབོད་སྐུལ་ཞུ་ཡས་དང་འདི་གི་གོ་སྐབས་ཡག་པོ་ཅིག་རག་སོང་། འདི་དང་འབྲེལ་བའི་ཡང་དེ་འདྲ་ཚོགས་འདུའི་གི་གོ་སྐབས་ཅིག་virtual meeting ཚོགས་འདུ་དེ་དྲ་རྒྱའི་ཐོག་ལ་ཨ་ནི་ང་ཚོས་Suzan DelBene ང་ཚོ་district་10་ཡོད་རེད་བ་ལ། Washington ལ། དེ་ནང་ནས་ད་ལྟ་བར་དུ་district གསུམ་གྱི་སྐུ་ཚབ་དང་མཉམ་དུ་ལ་ནི་ད་ལྟ་དེ་ཁྲིམས་འཆར་དེ་ལ་རྒྱབ་སྐྱོར་ཞུ་ཡས་ཀྱི་གོ་སྐབས་བྱུང་སོང་། རྣམ་གྲོལ་ལགས་ཡིན། རྣམ་གྲོལ་ལགས་ཁྱེད་རང་ལྟ་བུ་ན་ད་ད་ལྟ་དང་བླངས་བོད་དོན་ཞུ་གཏུག་ལས་འགུལ་ཞིག་རེད་བ། དེའི་ནང་ལོགས་ལ་ག་དུས་འདུག་སེ་འཛུལ་ཞུགས་བྱས་པ་ཡིན། ཡང་ཅིག་འཛུལ་ཡས་ཀྱི་སོ་སོའི་ངོས་ནས་དབྱིངས་འདྲ་བོ་ཅིག་ག་འདྲ་སླེབས་སོང་། ང་རང་འདྲ་བོ་ཡིན་ན་ད་ལྟ་ག་རེ་ཟ་VTEC་ནང་ལོགས་ལ་འཛུལ་ཡས་དེ་VTEC་སྐུ་ངོ་སྲིད་སྐྱོང་གི་ག་རེ་ངོ་སྤྲོད་ད་ལྟ་བི་ཌི་ཡོ་ཅིག་ག་རེ་བཟོས་དང་དེ་དུས་ངོ་སྤྲོད་བྱེད་དུས་ཨམ་པ་ལ་བི་ཌི་ཡོ་དེ་མཐོང་ནས་ཨ་ནི་ང་དེ་དུས་ཨམ་པ་ལ་ག་རེ་VTEC་ནང་ལོགས་ལ་ག་རེ་registration་བྱས་ཡིན། ཨ་ནི་ག་རེ་བྱས་ནས་འཛུལ་ཡིན་ལབ་ན། ད་ང་རང་ཚོ་གཞོན་སྐྱེས་ཅིག་ཡིན་པ་ཙམ་དུས་ཨམ་པ་ལ་ད་ག་རེ་འགན་ཅིག་ག་རེ་ཡོད་རེད་བསམ་གྱི་འདུག་ར། འདི་མཉམ་དུ་ཨ་ནི་ད་ལྟ་བོད་གཞུང་གི་ད་VTEC་ཅིག་བཙུགས་དུས་ཨམ་པ་ལ་ཨ་ནི་འདི་ནང་ལོགས་ལ་མཉམ་ཞུགས་བྱས་ན་ག་རེ་ཡག་ག་ཤེས་ངེས་ད་ཨ་ནི་ག་རེ་གོ་སྐབས་ད་ལྟ་འདྲ་བོ་ད་གོ་སྐབས་དེ་འདྲ་རག་བྱས་ཨ་ནི་མ་འོངས་པ་ང་རང་ཚོ་ང་ལས་ད་གཞོན་པ་དེ་ཚོ་སྤུ་གུ་དེ་ཚོ་ལ་ཨ་ནི་ཁོང་ཚོ་ལ་ཕ་ང་རང་དེ་ལ་ག་རེ་སྦྱང་བ་དེ་ཨ་ནི་ཁོང་ཚོ་ལ་སློབ་སྦྱོང་ག་རེ་ཨེ་འདྲ་ཕ་ག་རེ་སྤྲད་རག་གི་རེད་བསམ་ནས་ཨ་ནི་VTEC་ནང་ལོགས་ལ་ག་རེ་འཛུལ་བ་ཡིན། ལེགས་ལ་ལེགས་ལ་ད་ལྟ་ཚོགས་བཅར་བ་ནང་ལོགས་ལ་ད་ཁྱོན་ཚོགས་བཅར་བ་100་རྒྱལ་ཁབ་མ་འདྲ་བ་ད་ས་གནས་16་ནས་འདུག་ཕེབས་གསུང་གི་ར་ལ། ཚོགས་བཅར་བ་ཕལ་ཆེ་བ་ཅིག་ད་ལྟ་VTEC་ཨ་ནི་བོད་དོན་ཞུ་གཏུག་ལས་འགུལ་གྱི་ཚོགས་མི་ཆགས་ཡོད་ན་ག་འདྲ་རེད། ད་ལྟའི་ཆ་ལ་ཚོགས་བཅར་བ་ཕལ་ཆེར་ད་བརྒྱ་ཆ་95 96་ཅིག་ད་VTEC་མེམ་བར་རང་རེད། གང་ཡིན་ཟེར་ན་ད་ལྟའི་གི་ཚོགས་འདུ་འདི་ཅིག་ཕྱི་ལ་བཀྲམ་བྱས་བྱས་རེད་བ། ཆེད་དུ་ཅིག་ད་འདི་འཛུལ་ཤོག་བྱས་བྱས་རེད་བ། ཚོགས་འདུ་འདི་འདི་ཚོགས་ཀྱི་ཡོད། འཛུལ་ཤོག་ཨ་ནི་འཛུལ་ཉེན་ཡོད་ན་འཛུལ་ཤོག་སོ་སོའི་གི་ལོ་རྒྱུས་བཏང་ཤོག་བྱས་བྱས་ཡི་བྱེད་སྟངས་བྱེད་ལུགས་གཅིག་ཡོད་རེད། ད་ད་རིང་འདི་ང་ཚོའི་གི་དམིགས་བསལ་རང་བརྗོད་པའི་ཐོག་ནས་དང་བླངས་བྱེད་ཀྱི་ཡིན། རེད་བ། བོད་དོན་ཞུ་གཏུག་ལས་འགུལ་ནང་མཉམ་ཞུགས་བྱེད་ཀྱི་ཡིན་ཟེར་བྱས་དང་བླངས་ཞུ་མཁན་དེ་ཚོ་ལ་དང་པོ་ཉིད་གོ་སྐབས་ཅིག་ཕུལ་ཐུབ་པ་ཡིན་ན། རེད་བ། རེད་བ། ཚང་མར་གོ་སྐབས་ཕུལ་ཐུབ་ཡ་ཁག་པོ་རེད་བ། ད་ཡིན་ནའི་གི་ཕུལ་ས་གི་ད་འདི་དམིགས་བསལ་ཞུ་ས་ཞིག་རེད་བ། དང་པོ་ཉིད་ལ་ང་ཚོ་གི་ལོ་གཅིག་གཉིས་ལྷག་ཞིག་ནང་ལོགས་ལ་དང་བླངས་བྱེད་ཀྱི་ཡིན། འདོད་པ་ཡོད། དུས་ཚོད་བཏང་ཐུབ་ཡོད། རེ་བ་ཡོད་ཞུ་མཁན་འདི་ཚོ་ཁག་ཅིག་འདི་ང་ཚོ་ཚུར་ཞིག་སྐོང་ཐུབ་པ་ཡིན་ན། འདི་གི་ནུས་པ་འདི་སྐྱེད་སྲིང་བྱེད་པའི་ཐོག་ནས་རེད་བ། མ་འོངས་པ་ལ་ཚོགས་འདུ་གཞན་དག་ཡང་རབ་དང་རིམ་པ་ཚོགས་རེད་བ། དེ་ཡོད་ཙམ་པ་ལ་ད་ལྟའི་གི་གནས་སྟངས་འདི་ཆ་བཞག་པ་ཡིན་ན། ད་ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་ད་ད་ལྟ་ཚོགས་འདུ་ཚོགས་ཆེན་འདི་ཚོགས་ཀྱི་ཡོད་རེད། ཚོགས་ཆེན་འདིའི་ནང་ལོགས་ལ་གཞོན་སྐྱེས་ཀྱི་ཚོགས་ཆེན་རེད། བརྒྱ་ཆ་82 83ཅིག་ལོ་35མ་ཐབས་ཆགས་བསྡད་ཀྱི་ཡོད་རེད། ཡིན་ནའི་གི་དེའི་ནང་ལ་ཡང་ང་ཐད་ཀར་ད་ལྟ་ད་ལོ་40 50ནང་ཡོད་རྒྱུ་ཁ་ཤས་ཅིག་ང་ཚོ་བླུགས་ཡོད་རེད། དམིགས་སུ་བཀར་ནས་འདི་གི་ཨེ་འདྲ་ཤོར་བཞག་པ་དང་ཅིག་རེད་བ། སྣང་མེད་བཏང་བ་འདི་རྩ་བ་ཉིད་ནས་མ་རེད། འདི་དགོས་པ་རྒྱུ་མཚན་གྱི་ཆེད་དུ་ང་ཚོའི་གི་མི་རྒན་པ་ཁ་ཤས་ཅིག་བཞག་དགོས་ཀྱི་གནས་སྟངས་ཆགས་ཀྱི་ཡོད་རེད། དེ་ཡོད་ཙམ་པ་ལ་ད་ལྟའི་གི་ཚོགས་འདུ་འདི་ཡིན་པ་ནས་ད་ད་ལྟ་ལྷ་རོང་ལགས་ཀྱིས་གསུངས་སོང་། སྔོན་མ་ཚོགས་འདུ་དང་འདྲ་བོ་འདྲ་བོ་ཞིག་རེད་བཞག་ཞེས་གསུངས་པ་རེད། ད་ང་ཚོའི་རེ་བ་དེ་གང་ན་སྔོན་མ་ལས་ལྷག་ཅིག་ང་ཚོ་འགྲོ་ཐུབ་ཡས་ཅིག་རེད་བ། སྔོན་མ་ལས་ལྷག་ཅིག་ད་རིང་འདིར་ང་ཚོ་འགན་ཅིག་བསྐུར་ཐུབ་ཡས་ཀྱི་འབད་བརྩོན་ཅིག་བྱེད་ཀྱི་ཡོད་རེད། ད་ད་ལྟ་ཁ་སང་སྐུ་ངོ་སྲིད་སྐྱོང་གིས་དབུ་འབྱེད་མཛད་སྒོ་སྐབས་དུས་ཙམ་པ་ལ་བཀའ་སློབ་ཕེབས་རེད། ད་རིང་འདི་གལ་སྲིད་ཡག་པོ་བྱུང་བ་ན་མ་འོངས་པ་ལ་ལོ་ལྟར་རེ་བཞིན་ང་ཚོ་ཅིག་ཚོགས་ཡས་འདུག་གས་མི་འདུག་གས་ལྟ་གི་ཡིན་ཞེས་གསུངས་ཡོད་རེད། ད་མཇུག་མ་ང་ཚོ་ཚོགས་པ་ན་ད་རིང་འདི་ལས་ལྷག་ཅིག་ང་ཚོ་ག་རེ་བྱེད་ཐུབ་ཀྱི་རེད་པས། རེད་བ། འདི་བཀའ་ཤག་སྐབས་གོང་མ་དང་འདིའི་སྐད་ཆ་མ་རེད། ཚོགས་འདུ་ག་ཚོད་རིམ་པ་ག་ཚོད་ཕྱིན་པ་ནས་ཚོགས་འདུ་འདི་གི་འགྲོ་སྟངས་འདི་ང་ཚོ་ཚད་མཐོར་མཐོར་མཐོར་བཏང་ཡས་ཀྱི་ཕྱི་དྲིལ་ལས་ཁུངས་ཀྱིས་ང་ཚོ་གདེང་ཚོད་ཅིག་བྱས། ཕྱི་དྲིལ་ལས་ཁུངས་ཀྱིས་འདིའི་སྒང་ལ་བསམ་བློ་ཞིག་བཏང་ཡས་ཀྱི་འབད་བརྩོན་ཞུ་དགོས་རེད། ད་རིང་ཚོགས་འདུའི་ནང་ཆ་བཞག་པ་ནས་ཀྱི་གཞོན་སྐྱེས་ནུས་པ་ལྡན་པ་སུ་རེད་དོ། དེ་ཚོ་ང་ཚོ་གིས་ཚུར་ཞིག་བཏོན། ཚུར་ལ་མདུན་ལ་བཏོན། དེ་ནས་གོ་སྐབས་ཤིག་ཕུལ། དེ་ནས་སྐྱེད་སྲིང་བྱས། དེ་ནས་གཞན་དག་ལ་ང་ཚོས་ཀྱི་དེའི་གི་ད་དེའི་བརྒྱུད་རིམ་དེའི་ཐོག་ནས་རེད་བ། གཞན་པ་ལ་མིག་དཔེ་བཟང་པོ་ཞིག་སྟོན་ཐུབ་ཡས་ཀྱི་རེ་བ་ཞིག་ད་གཞོན་སྐྱེས་མང་པོ་ཞེ་པོ་ཅིག་ཡོད་རེད། རེད་བ། འདི་མིག་དཔེ་ལྟ་ས་ཞིག་དགོས་བསྡད་ཡོད་རེད་བ། ད་རིང་འདི་མི་བརྒྱ་སྐོར་ཅིག་ཡོད་རེད། བརྒྱ་སྐོར་དེའི་ནང་ནས་ཕར་ཅིག་ཕྱིན། སོ་སོའི་ས་གནས་ཕྱིན་ན་འདི་གི་ཁོ་རང་སོ་སོ་ལས་གཞོན་པ་ཅིག་ལ་མིག་དཔེ་བཟང་པོ་ཞིག་སྟོན་ཐུབ། ལས་འགན་དེ་ག་རེ་ཡིན་པ་དེ་ངོ་འཕྲོད་ཐུབ་ཡས་ཀྱི་དེའི་ཐོག་ནས་ད་ལྟ་ང་ཚོའི་ཚོགས་འདུའི་ནང་ལོགས་ལ་ཡིན་ན་ཚོགས་འདུའི་གི་གསུང་བཤད་གནང་གི་ལས་རིམ་ཁག་གསུམ་བྱ་དགོས་རྒྱུ་མཚན་དེ་དེ་ལ་ཐུག་ཐུབ་ཡོད་རེད། དེ་ཞུ་འདོད་བྱུང་སོང་། ལེགས་ལགས། དང་པོ་ལེགས་ལགས་ཀྱིས་འདུག་སེ་གསུང་བཤད་ནང་ལོགས་ལ་གསུངས་ནང་བཞིན་རེད། ད་ལན་གྱི་ཚོགས་འདུ་དེའི་ཐོག་ལ་གཙོ་བོ་དང་པོ་དེ་སོ་སོ་བོད་མི་ཡིན་པ་ངོ་འཕྲོད་ཡ་བྱས། གཉིས་པ་དེ་ད་ཅིག་ལོ་60་རེ་གྲངས་དེའི་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་གིས་སྐུ་ལས་ག་རེ་བསྐྱོན་རེད། སྒྲིག་འཛུགས་ནས་སྐུ་ལས་ག་རེ་བསྐྱོན། མཐའ་མ་དེ་ལ་བོད་དོན་འཐབ་རྩོད་དང་འབྲེལ་བའི་ཐོག་ནས་ཞུ་གཏུག་ག་རེ་གནང་དགོས་རེད་འདུག་ག་སོ། ད་ལན་གྱི་ཚོགས་འདུ་དེའི་ཐོག་ལ་གཙོ་བོ་ཅིག་ད་ག་རེ་གནང་དགོས་རེད། ད་ལྟ་ལྷ་རོང་ལགས་གསུངས་པ་ནང་བཞིན་རེད། ཕྱིའི་མི་ལ་སྒུག་བསྡད་ཡོད་མ་རེད། བོད་ཀྱི་འཐབ་རྩོད་དེ་བོད་པའི་གི་མདུན་ལ་ཐོན་ཅིག་བྱེད་དགོས་རེད་མ་གཞི་ང་ཚོའི་གི་ཕྱི་ལོགས་མི་ཅིག་ཨིན་ཇི་གོ་ས་ཅིག་མདུན་ལ་ཐོན་ཅིག་རེ་བ་རྒྱག་བསྡད་ན་ང་ཚོ་ད་གླེན་ལྐུགས་རང་རེད། འཐབ་རྩོད་དེ་རྒྱུན་འཁྱོངས་བྱེད་ཐུབ་ཀྱི་མ་རེད་བ། དེ་ཡོད་ཙམ་པ་ལ་གསོད་དགོས་ཡོད་ན་བོད་པ་གསོད་དགོས་རེད། རེད་བ། བྱེད་དགོས་ན་བོད་པས་བྱེད་དགོས་མ་གཞི་རེད་བ། གཞན་དག་ཅིག་ལ་རེ་བ་སྐོང་ཅིག་བསྡད་པ་ན་རེ་བ་སྟོང་ཟད་རང་ཅིག་ཆགས་ཀྱི་རེད་མ་གཞི་གཞན་དག་བྱེད་པ་ན་རྒྱབ་སྐྱོར་མཚོན་བྱེད་རེད། མདུན་ལ་ཐོན་མཁན་དེ་བོད་པ་རང་གིས་བྱེད་དགོས་བྱེད་ཀྱི་རེད། དེ་ཡིན་ཙང་ད་རེས་ཚོགས་འདུ་དེ་གི་བསམ་བློའི་གི་རྒྱབ་ལྗོངས་ཁོ་རང་བོད་པའི་གཞོན་སྐྱེས་ཅིག་དེ་སླེབས་བྱས་སོ་སོའི་ས་གནས་ས་ཐོག་ལ་ཕེབས་པ་ཡིན་དུས་ཙམ་པ་ལ་ཕེབས་དུས་ཙམ་པ་ལ་གདེང་ཚོད་ངང་ནས་བཀའ་མོལ་གནང་ཐུབ་ཡས། གདེང་ཚོད་ངང་ནས་བོད་པ་ཡིན་བསམ་བྱས་སྤོབས་པ་སྐྱེས་པའི་ཐོག་ནས་རེད་བ། བོད་པའི་གི་གནད་དོན་ཐོག་ལ་སྐད་ཆ་བཤད་བྱས་ཞུ་གཏུག་གི་ལས་རིམ་ནང་ལ་འཛུལ་ཞུགས་བྱེད་ཐུབ་ཡས། ད་འདི་གོམ་པ་དང་པོ་འདྲ་བོ་ཅིག་སྒང་ལ། ད་ཡིན་ནའི་གི་རྩ་བའི་ད་ལྟ་ཞུ་ཡས་དེ་འདི་རེད། བོད་དོན་ཞུ་གཏུག་གི་ད་ལྟ་ལས་འགུལ་གཅིག་ད་ལྟ་སྐུ་ངོ་སྲིད་སྐྱོང་གིས་ད་ལྟ་བཀའ་ཤག་སྐབས་10པའི་ལས་འགུལ་འདི་མར་ཕྱིར་བསྒྲགས་གནང་རེད་བ། བོད་དོན་ཞུ་གཏུག་ཁོ་རང་1959ནས་འགོ་བཙུགས་ཚར་རེད། ལྔ་བཅུ་ང་གྲངས་ནས་མར་འགོ་བཙུགས་ཚར་རེད། འདི་ཉམས་མྱོང་དེ་ང་ཚོ་ལ་ཡོད་རེད། ཡིན་ནའི་ཉམས་མྱོང་འདི་དེ་སྔོན་མ་དུས་ཚོད་འགྱུར་བ་འགྲོ་གི་ཡོད་ཙམ་པ་ལ་སྔོན་མ་དེ་ལྷག་ཅིག་ད་རེས་ང་ཚོས་བྱེད་དགོས་བྱེད་ཀྱི་ཡོད་རེད། དུས་ཚོད་དང་འཚམ་པའི་གི་ང་ཚོས་གི་ཞུ་གཏུག་བྱེད་དགོས་བྱེད་དགོས་རེད། དེ་ཚོའི་སྐབས་ལ་ང་ཚོས་གི་གོ་སྐབས་ག་རེ་བསྐྲུན་ཐུབ་ཀྱི་འདུག་ང་ཚོའི་ངོས་ནས་རེ་བ་གསར་བ་ག་རེ་རྒྱག་དགོས་འདུག་ང་ཚོའི་ངོས་ནས་མཐུན་སྦྱོར་གྱི་ག་རེ་རོགས་པ་ག་རེ་འཚོལ་དགོས་འདུག་དེ་ཚོ་ང་ཚོས་གི་དེར་ད་རིང་འདི་གི་བརྒྱུད་རིམ་འདིའི་ཐོག་ནས་རེད་བ། ཕར་ཚུར་གོ་བསྡུར་རྒྱང་བཤད་བྱས་བྱེད་དུས་ཙམ་པ་ལ་ཕལ་ཆེར་ཕལ་ཆེར་ནུས་པ་ཐོན་གྱི་རེད་བསམ་པའི་གི་རེ་བ་ཞིག་ཡོད་ལགས། མགོན་པོ་ལགས། སྤྱིར་བཏང་གི་ད་ད་ལྟ་སོ་སོའི་ས་གནས་ནང་ལོགས་ལ་ཡ་ད་V-TAG ད་ལྟ་བོད་དོན་ཞུ་གཏུག་བྱེད་ཀྱི་རེད་བ་ལ། དེ་ལ་ཡ་ས་གནས་གཞོན་སྐྱེས་ཚོས་ཀྱི་དོ་སྣང་གནང་སྟངས་དང་དབྱིངས་གནང་སྟངས་བྱུང་གི་རེད་བ། དེ་ག་འདྲས་གཟིགས་ཀྱི་འདུག་ད་ང་བསྡད་ས་ལ་བོད་པ་གི་གཞོན་སྐྱེས་མང་ང་ཡོད་མ་རེད། ཞེ་དྲག་མང་པོ་ཟིག་ཡོད་མ་རེད། ཡོད་དེ་ཨ་ནི་ད་ང་རང་གི་ཕྲུ་གུ་དང་དེ་ཚོ་རེད། ང་རང་ད་ལྟ་དེ་རྒན་རྒོན་ཟིག་འདུག་སེ་ཅིག་ཨུ་ཚུགས་རྒྱག་ནང་ཡོང་དགོས་ཡ། མ་འོངས་པ་སོ་སོའི་ཕྲུ་གུ་ལ་བག་ཆགས་ཅིག་བཞག་ཡ་གི་ཆེད་དུ་ཨ་ནི་འདུག་སེ་ཅིག་ཡོང་བ་ཡིན། ཨ་ནི་ད་ག་རང་ད་འཇར་མ་ནི་ན་ད་ལྟ་འདི་ལ་མི་གསུམ་ཟིག་སླེབས་ཤག་ད་ཡིན་ན་ཡང་V-TAG འདི་འགོ་བཙུགས་ནས་བཟུང་སྟེ་སོ་སོ་འདི་ལྟ་ཡིན། ད་ནི་ད་སོ་སོ་དངོས་གནས་ཅིག་མ་བྱས་ན་ཡོང་གི་མི་འདུག་དེ་ཁ་ཅིག་ད་ག་རེ་བྱེད་དགོས་ཀྱི་འདུག་ད་བོད་ནང་གི་དཀའ་ངལ་དག་ཅིག་བཤད་དགོས་ན་སོ་སོས་ཤེས་ཀྱི་ཡོད་རེད། དེ་ལས་ཕར་ཕྱོགས་ཀྱི་མི་ལ་འགྲེལ་བཤད་རྒྱག་དགོས་ན་ན་གཞོན་ཟིག་དོན་ནས་མ་ཡོང་ན་སོ་སོའི་ངོས་ནས་བརྒྱ་ཆ་50ཟིག་མ་ཤེས། 50་ཟིག་ར་ཧ་ལམ་ད་ཅིག་མི་ཆེན་པོ་ཟིག་ངོས་ནས་འགྲེལ་བཤད་རྒྱག་དགོས་ན་བཤད་ཐུབ་ཀྱི་ཡོད་མ་རེད། ད་ང་རང་ངོས་ནས་ཡིན་ན་ཕ་གི་ལ་ད་ད་ལོ་བོད་དོན་དང་བླངས་ཞུ་གཏུག་ལས་འགུལ་ཐེངས་མ་གཉིས་ཟིག་བྱས་ཡིན། འདིའི་སྒང་ནས་ག་རེ་བྱས། ཐེངས་གཅིག་དེ་ང་ཕར་ཁོ་ཚོའི་ལས་ཁུངས་ནང་བཅར་ཡ་འདྲ་བོ་དང་དེ་འདྲ་མ་རེད། ཐེངས་གཅིག་ངས་ང་ཚོ་ཧྥ་རན་ཧྥུར་ཊི་གྲོང་ཁྱེར་གྱི་འདི་ལྗང་ཁུ་ཚོགས་པ། Green Party། ལོ་འཁོར་ལས་བསྡོམས་ཚོགས་ནས་ད་ཁོ་ཚོ་གྲུབ་ཚར་རྗེས་ལ་སྡེ་ཚན་ཁག་གི་འགན་འཛིན་ཡོད། དེ་ཚོ་མཉམ་དུ་ཨ་ནི་ད་ལོ་མཇུག་ལ་ཁོ་ཚོ་ཟ་མ་ཅིག་ཟ་གི་ཡིན་ཟེར། ཁོ་ཚོ་ལ་སྡེ་ཚན་འདྲ་མིན། ཡ་ཡ་ངས་ཁྱེད་རང་ཚོ་ལ་གོ་སྒྲིག་བྱེད་དགོས་ལ་ཡིན། ཡིན་ན་ཡང་ང་ལ་རེ་བ་ཅིག་ཡོད་ཟེར། ངས་ཁྱེད་རང་ཚོ་མཉམ་དུ་ངས་ཨིན་ཕོར་མེ་ཤོན་ཟིག་ཅིག་ཆུང་ཆུང་ཅིག་མཉམ་དུ་བཞག་གི་ཡིན་ཟེར། དེ་འགྲིག་གི་རེད་པས་ཟེར། ག་རེ་བྱས་ལབ་ན་འཇར་མ་ནི་གི་གྷི་རིན་པར་ཊི་ང་ཚོ་བོད་པ་གི་གྲོགས་པོ་ཡག་ཤོས་རེད་ཟེར། རྒྱུན་རིང་པོ་ནས། བྱས་ཙང་ཨ་ནི་ང་ཁྱེད་རང་ཚོ་ཨ་ནི་རེ་བ་དང་ཨ་ནི་ཅིག་དེ་བཞག་ཡ་འདུག་ལབ་འགྲིག་གི་རེད་ཟེར། ཨ་ནི་ངས་ཁོ་རང་ཚོ་ལ་མ་བཤད་མ་ལབ་ཅིག་ཁང་པ་ལོགས་ཀ་ལེན། གོ་སྒྲིག་ཡག་ཐག་ཆོད་བྱས། ང་རང་ངོས་ནས་ཡག་ཐག་ཆོད་བྱས། ད་ནམ་རྒྱུན་ཡིན་ན་འགྲོ་ཡ་ལ་སྣེ་ལེན་བྱེད་སྟངས་དེ་མ་ཡིན་པ་ཅིག་ཁོ་རང་ཚོ་ཧང་སང་བ་ཅིག་དམིགས་བསལ་སྐུ་མགྲོན་སྣེ་ལེན་བྱེད་སྟངས་ཅིག་ཁོ་རང་ཚོ་ནང་ཨ་དེ་ག་རེ་རེད་འདུག་ལབ་སོང་། ཧང་སང་ངས་ལན་ད་ལྗང་ཁུ་ཚོགས་པ་ཡིན་ན་ང་ཚོ་རྒྱུན་རིང་པོ་གི་བོད་པ་གི་གྲོགས་པོ་རེད། ཨ་ནི་དེ་དང་མཉམ་དུ་ངས་ཁྱེད་རང་ཚོ་ཨ་ནི་ང་ལ་བསྟན་ཡ་དེ་ཚོ་དེ་ལ་ཅིག་གཟིགས་རོགས་གནང་། ང་སྐད་ཀྱི་སྒང་ནས་ངས་ཡག་ཐག་ཆོད་ཁྱོད་ཚོ་ལ་འགྲེལ་བཤད་ཤོང་གི་མི་འདུག་ལ། ཨ་ནི་ངས་འདི་ད་ག་རང་ཕྱི་དྲིལ་ལས་ཁུངས་ནང་ནས་ཁ་ཐུག་གི་ཁོ་ཚོ་ལ་འབྲེལ་བ་ཞུ། ད་ལྟ་རང་གི་བོད་ནང་གི་ཛ་དྲག་གི་གནས་སྟངས་ཡོད། ཨ་ནི་དེ་སློབ་ཕྲུག་རྒྱ་ནང་བཏང་ཡ་དང་འདིའི་སྐོར་གི་ད་ཡིག་ཆ་ཚང་མ་ལེན། འདི་ཚོ་ཚང་མ་པར་ལོག་བརྒྱབ། མི་རེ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 ་ཏེ་བུལ་སྒང་བཞག་ཡིན། རྗེས་ལ་དེ་ད་ལྟ་ང་ཚོ་V-TAG་སྐོར་གི་དེ་བརྙན་ཐུང་ཅིག་ཡོད། འོ་དེ་ཁོ་རང་ཚོ་བསྟན། ཆེན་པོ་ཅིག་བསྟན། སྐར་མ་15་ཟིག་ནས་ཅིག་ཡོད་དེ་བསྟན། ད་ང་བཤད་དེ་འདི་ཡིན་ལེ། ཁྱེད་རང་ཚོ་ཡིག་ཆ་འདི་ཅིག་གཟིགས་རོགས་གནང་ཟེར། རྗེས་ལ་ཨ་ནི་མི་གཅིག་རང་མ་ཤེས་ཚང་མ་ཡིག་ཆ་དེ་ཁྱེར་ནས་འགྲོ་སོང་། ཨིན་ཇི་ཟིག་ན། ད་དེ་ཁོ་ཚོ་ཡིག་ཆ་དེ་ཁྱེར་འགྲོ་དུས་ཙམ་པ་ལ་ཨིན་ཇི་མིན་དེ་ཅིག་ཀློག་ཡིན་པར་ད་ང་ཚོ་འགྲོ་མ་ད་མི་གཅིག་རང་གི་བཞག་བཞག་ད་ཏེ་བུལ་སྒང་ན་རྗེས་ལ་འགྲོ་དུས་བཞག་བཞག་རྣམ་ལགས། ད་ཅི་ངས་མགོན་པོ་ལགས་གསུངས་ནང་བཞིན་རེད། སྦེལ་ཇམ་ནང་ལ་ད་ལྟའི་ཆ་ལ་དངོས་གནས་ཀྱི་མིག་ལྟོས་བྱེད་ས་འདྲ་བོ་ཞིག་འདུག་ཟེར་ནས་གསུངས་གནང་ས། དེ་ནས་འདུག་ཁྱེད་རང་གི་ཕ་ཡུལ་ལ་ཡང་གཞོན་སྐྱེས་ཚོས་ཀྱི་ད་ཅིག་ད་ལྟ་བོད་དོན་ཞུ་གཏུག་ལས་འགུལ་བྱེད་རོགས་V-TAG་ལ་དབྱིངས་ག་ཚོད་གནང་གི་འདུག་སྦེལ་ཇམ་ལ་ང་རང་ཚོ་གི་ད་V-TAG་ནང་ལོགས་ལ་ད་ཚོགས་མི་ལབ་ན་20་གྲངས་ཡོད་རེད་ར། 20་ནས་ད་ཚང་མ་གི་ད་ཚང་མ་ལ་མཉམ་ཞུགས་ག་རེ་ད་ཚང་མ་སོ་སོ་དུས་ཚོད་ཀྱི་ད་ག་རེ་བཀོད་ནས་མཉམ་ཞུགས་བྱེད་ཚུགས་མ་རེད། མི་བཞི་ལྔ་ད་ག་དུས་ཡིན་ན་V-TAG་གི་ཐོག་ལ་ང་ཚོ་དོན་གཅོད་ལས་ཁུངས་ཀྱི་ད་མང་ཆེ་གོ་སྒྲིག་བྱེད་དགོས་ར། ཨ་ནི་དེ་དུས་གོ་སྒྲིག་བྱེད་དུས་ཙམ་པ་ལ་གཞོན་སྐྱེས་10་གྲངས་འདྲ་བོ་མང་ཆེ་སླེབས་བསྡད་ཀྱི་རེད། སྦེལ་ཇམ་ལ་གཞོན་སྐྱེས་མང་པོ་དཔེ་སེམས་ཤུགས་དཔེ་ཡོད་ར། མེད་ཡིན་གཅིག་མིན་གཅིག་ད་ག་རེ་V-TAG་ནང་ལོགས་ལ་ཡོད་མ་རེད། མེད་V-TAG་མེད་ནས་ཁོ་རང་ཚོ་སེམས་ཤུགས་དེ་གི་ད་ལས་འགུལ་ག་རེ་སྤེལ་ནས་འགྲིག་གོ་ར། ཡིན་གཅིག་མིན་གཅིག་V-TAG་ནང་ལོགས་འཛུལ་དགོས་མ་ར། ཚང་མ་ལོ་ག་རེ་ཟ་བོད་དོན་སྐོར་ལ་ཅིག་བྱེད་ཀྱི་ལས་ད། ཨ་ནི་ང་རང་ཚོ་གི་ད་ལྟ་སྦེལ་ཇམ་ལ་ག་རེ་ཟ་བོད་དོན་སྐོར་ལ་གཅིག་པུ་གཅིག་མེད་པར་རིག་གཞུང་ལ་དཔེ་ག་རེ་དོ་སྣང་ཆེན་པོ་ཡོད་རེད། ང་ཚོ་སྦེལ་ཇམ་ལ་ང་ཚོ་ད་ལྟ་བོད་ཀྱི་ཆོས་རིག་འཛིན་སྐྱོང་ཁང་ང་ཚོ་གཟའ་མཇུག་སློབ་གྲྭ་ཡོད་ར། དེ་ལ་གཞོན་སྐྱེས་10་གྲངས་ག་རེ་ཚང་མ་ལོ་ག་རེ་སྔོན་འགྲོ་རྒན་ལགས་དང་བླངས་བྱེད་དགོས་ར། ང་རང་འདི་ནང་ལོགས་ལ་ག་རེ་གཅིག་ཡིན། གཟའ་ཉི་མ་ལ་གཟའ་སྤེན་པ་ཉི་མ་ག་རེ་ས་གནས་ཁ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 ་ག་རེ་ད་ས་གནས་ཁ་ཤས་གཟའ་སྤེན་པ་ལ་ག་རེ་བོད་སློབ་གྲྭ་ཚོགས་རེད། ས་གནས་ཁ་ཤས་གཟའ་ཉི་མ་ལ་ཚོགས་རེད། ཨ་ནི་འདི་ནང་ལོགས་ལ་འཛིན་གྲྭ་བརྒྱད་པ་ཐོན་རྒྱུ་སྤུ་གུ་ཨ་ནི་ཁོ་རང་ཚོ་ང་ཚོ་ལ་ད་ལྟ་བོད་ཀྱི་ཆོས་རིག་འཛིན་སྐྱོང་ཁང་གིས་ང་ཚོ་ལ་ཟབ་སྦྱོང་སྤྲད་ཡོད་རེད། རྒན་ལགས་བྱེད་ཡས་ཀྱི། ཨ་ནི་འདི་མཉམ་དུ་ཟབ་སྦྱོང་འདི་ཐོན་བྱས་ཨ་ནི་ང་ཚོ་ད་ལྟ་སྔོན་འགྲོ་སྤུ་གུ་ལ་ཨ་ནི་བོད་ཡིག་ག་རེ་གཟའ་ཉི་མ་ལ་བོད་ཡིག་སློབ་དགོས་རེད། ད་རུང་ལ་ད་ལྟ་ད་ཅི་ངས་གོང་དུ་གསུངས་ནང་བཞིན་རེད། ད་ནིང་གི་ཚོགས་འདུ་རེད། སྔོན་མའི་50་གཞོན་སྐྱེས་ཚོགས་འདུ་གང་ལྟར་གཞོན་སྐྱེས་ལ་དམིགས་བཞག་ལས་བྱེད་རོགས་ལ། འདི་ནས་འདུག་སྐབས་སུ་ལྷ་རོང་ལགས་ཀྱིས་ད་ཅིག་སོ་སོའི་གི་བསམ་ཚུལ་ནང་ལོགས་ནས་ད་ང་རང་ཚོའི་བོད་པའི་གཞོན་སྐྱེས་ནང་ལོགས་ལ་མ་འདང་བའི་ཆ་བྱུང་གི་རེད་བ་ལ། ད་ག་རེ་ཁོ་ན་ང་ཚོས་ཤུགས་རྒྱག་དགོས་ཡ་ཞིག་རེད་དེ་ཟེར་གི་འདུག་མ་འདང་བ་ཆ་དེ་ལྷག་བསམ་དེ་རེད། ད་ང་ཚོ་ཚང་མས་མཁྱེན་གྱི་ཡོད་རེད། ཨ་ནི་གཅིག་ནི་རང་ངོ་རང་ཤེས་དང་རང་འགན་རང་འཁུར་ཟེར་ཡ་ཅིག་ཡོད་རེད། མང་པོ་ཞིག་སོ་སོ་ཧ་གོ་གི་ཡོད་མ་རེད། ཨ་ནི་སོ་སོ་ཨ་ནི་བོད་ཀྱི་ལོ་རྒྱུས་དང་དེ་གའི་དེ་ཕར་བཞག་རེད་བ། སོ་སོ་ནང་མི་གི་ད་སོ་སོ་སྤོ་ལགས་རྨོ་ལགས་ཅིག་བོད་ནས་ཕེབས་ཡོད་ན་ཅིག་དེ་གའི་ཅིག་བཀའ་འདྲི་ཞུ་ཡ་དང་ག་ནས་ཕེབས་ལ་གནས་སྟངས་དེ་འདྲས་ཅིག་ཤེས་ཁག་པོ་རེད་དོ། དེ་བྱེད་དུས་བོད་དོན་གནས་སྟངས་ཧ་གོ་ཡ་དེ་དཔེ་གལ་ཆེན་པོ་རེད་བསམ་གི་འདུག་ཨ་ནི་དམིགས་བསལ་གྱི་རྒྱ་ནག་རེད། རྒྱལ་སྤྱི་རེད། དེ་གའི་ད་དེ་ཚོ་དམིགས་བསལ་ཅིག་ཆགས་ཡོད་རེད། དེ་གའི་དེ་ཆ་ཚང་ཅིག་ཧ་མ་གོ་བ་ཡིན་པ་ཡིན་ན་ང་རང་ཚོ་འཐབ་རྩོད་ནང་ལོགས་ལ་ལས་ཀ་བྱེད་ཤེས་ཀྱི་མ་རེད་བ། ད་ལྷག་བསམ་ག་ཚོད་ཅིག་ཡོད་པ་ཡིན་པ་ཡིན་ནའི་ལྷག་བསམ་དེ་ཡང་ཅིག་སོ་སོ་གི་མི་རིགས་ཀྱི་འཐབ་རྩོད་དེ་ཚོ་ངོ་ཤེས་པ་ཡིན་པ་ན་ཅིག་འགན་འཕར་མ་ཞིག་འཁྱེར་ལ་བསམ་བློ་ཞིག་འཁོར་ཡོང་དགོས་རེད་བ། འོ་འདི་ཅིག་ཡིན་གཅིག་མིན་གཅིག་ངས་དགོས་རེད་བསམ་གྱི་འདུག་ད་དམིགས་བསལ་གྱི་ད་རེས་ཚོགས་ཆེན་འགྲོ་ཆ་བཞག་ན་ངས་མ་འདྲ་ཅིག་ག་རེ་མཐོང་སོང་ན་དམིགས་སུ་བཀར་ས་དེ་ལག་བསྟར་བྱས་དེ་རེད། ད་ཕྱག་ལས་གནང་ཡ་དེ། ད་སྔོན་མ་50་ཚོགས་ཆེན་དང་པོ་དང་གཉིས་པ་གཉིས་དེ་ ལས་རིམ་གྱི་བང་སྒྲིག་སྟངས་ཀྱི་ཐོག་ནས་རིམ་པས་འགྱུར་བ་ཡག་པོ་ཕྱིན་ཡོད་རེད། ཡིན་པས་ནས་བསམ་འཆར་དེ་འདྲ་མང་པོ་ཅིག་ཕུལ། འདི་བྱེད་དགོས་རེད་བྱེད་དགོས་རེད་བྱེད་དགོས་རེད་ཟེར་ཡ་རེད་མ་གཏོགས་ཡང་ཕར་ཕེབས་པའི་སྐབས་ལ་ཨ་ནི་སོ་སོས་བྱེད་ན་མ་གཏོགས་ཅིག་ཡང་ཅིག་དེ་ལ་ཅིག་མུ་མཐུད་ནས་མཇུག་མ་ཚོགས་འདུ་ལ་སླེབས་པའི་སྐབས་ལ་དེ་འདྲ་བྱེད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 ་ལབ་ཡ་ཅིག་ཡོད་མ་རེད། དེ་སོང་ཙང་ད་རེས་དེ་ལ་བྱེད་འཆར་ཨེག་ཤན་པི་ལན་རང་སྒང་ལ་ཤུགས་རྒྱག་དེ་ངས་གལ་ཆེན་པོ་ཅིག་མཐོང་གི་འདུག་ཨ་ནི་ད་ལྟ་རྣམ་གྲོལ་ལགས་ཀྱིས་གསུངས་པ་ནང་བཞིན་ཡིན་གཅིག་མིན་གཅིག་ད་ལྟའི་ཚོགས་བཅར་དེ་ནང་ལོགས་ལ་བཅར་ཨ་ནི་ཝི་ཊེག་གི་ཚོགས་མི་ཡིན་གཅིག་མིན་གཅིག་བྱེད་དགོས་ཡ་གལ་ཡོད་མ་རེད་བ། གི་བོད་དོན་དོན་དག་ཞུ་བྱེད་དང་ཡིན་ནའང་གནང་ཐུབ་པ་ཡིན་པ་ནས་ཡང་ཅིག་ནུས་པ་མཉམ་སྤུངས་ཅིག་ཆགས་ཐུབ་ཡ་ལ་ངས་ཏན་ཏན་ཕན་ཐོགས་ཀྱི་རེད་དྲན་གྱི་འདུག་ལགས། འདི་འདྲ་ཅིག་ཐོག་ནས་ཨ་ནི་གཞོན་སྐྱེས་ནང་ལོགས་ལ་ད་ལྟ་དགོས་ཡ་དེ་ད་དངོས་གནས་དྲང་གནས་སོ་སོའི་ལོ་རྒྱུས་ཤེས་དེབ་ཅིག་ཀློག་ཅིག་དོ་སྣང་འདྲ་སྤྲད་བྱས་ཨ་ནི་ཅིག་འཐབ་རྩོད་བྱས་དེ་ལ་ད་འདང་གི་མི་འདུག་ཞུ་ཡ་ཡིན། ད་ལྟ་ཡོད་ད་ཡོད་རེད་བ། ད་ལྟ་ལྷ་རོང་ལགས་གསུངས་པ་ནང་བཞིན་ད་ཅིག་ནུས་པ་མཉམ་སྤུངས་གསུངས་གནང་ས། ད་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ལྟ་གྲུབ་གཞོན་སྐྱེས་ཀྱི་ཁྲོད་ནས་ལྟ་གྲུབ་མ་འདྲ་བཟུང་བསྡད་མཁན་མང་པོ་ཡོད་རེད། ད་ཁ་ཅིག་གིས་དབུ་མའི་ལམ་བཟུང་གནང་གི་ཡོད་རེད། ཁ་ཤས་ཀྱིས་རང་བཙན་རྩོད་གནང་གི་ཡོད་རེད། ཁ་ཤས་ཡང་ང་གཉིས་ཆ་མི་དགོས་བཏང་སྙོམས་ཐོག་བཞུགས་མཁན་དེ་འདྲ་ཡོང་གི་རེད། ད་དེ་འདྲའི་གི་ལྟ་གྲུབ་མ་འདྲ་མ་འདྲ་ཅིག་གི་ཁྲོད་ནས་ད་ཅིག་ང་རང་ཚོའི་གི་ནུས་པ་མཉམ་སྤུངས་དེ་ད་ལྟའི་ལས་གཞི་འདིའི་བརྒྱུད་བྱས་ནས་ག་འདྲས་བྱུང་ཐུབ་ཀྱི་རེད་དགོངས་འདུག་ད་ལྟའི་ལས་གཞི་འདི་ལྟ་གྲུབ་ཀྱི་ཐོག་ནས་ཁྱད་པར་གང་ཡང་བཟོ་གི་མི་འདུག་ད་ལྟ་ཁོ་རང་ཚོས་ཁ་གསལ་པོ་ཞེ་དྲག་གསུངས་སོང་བ། སྤྱིར་མི་སྒེར་སོ་སོ་གི་ལྟ་གྲུབ་ལས་འདི་དམངས་གཙོ་གི་སོ་སོ་གི་ཐོབ་ཐང་ཅིག་རེད་བ། རང་དབང་ཅིག་རེད་བ། ཨ་ནི་འདི་སོང་ཙང་ཡིན་ནའི་ད་ལན་ཞུ་གཏུག་བྱེད་པའི་སྐབས་ལ་སྤྱི་ཡོངས་དང་པོ་བོད་མིའི་སྒྲིག་འཛུགས་ཀྱི་གཏན་ལ་ཕབ་པའི་སྲིད་བྱུས་ཅིག་ག་རེ་རེད་ཤག་རྒྱལ་བ་རིན་པོ་ཆེའི་དགོངས་པ་ཅིག་ག་རེ་རེད་ཤག་བོད་མིའི་གི་མངོན་འདོད་ཅིག་ག་རེ་རེད་ཤག་དེ་འདྲའི་ཅིག་ཞུ་གཏུག་བྱེད་པའི་སྐབས་ལ་ཨ་ནི་འདི་ཞུ་ཡ་དེ་དང་པོ་རེད་ཤག་ད་འདི་ནི་སྒེར་སོ་སོ་གི་ཅིག་ལྟ་བ་ལངས་ཕྱོགས་དེ་འདྲའི་གི་ཐོག་ནས་ཁྱད་པར་གང་ཡང་བཟོ་གི་མི་འདུག་དྲན་གྱི་འདུག་རེད་བ། ཨ་ནི་ཡང་ཅིག་ཞུ་གཏུག་བྱེད་པའི་སྐབས་ལ་ཡིན་པ་ནས་ང་ཚོ་བོད་མི་སྒྲིག་འཛུགས་ཀྱི་དེ་འདྲའི་དེ་འདྲའི་ཅིག་རེད་ཟེར། ཨ་ནི་ང་རང་གི་ངོས་ནས་དེ་འདྲའི་ཅིག་ཡིན་ལབ་ཡ་ཆོག་གི་རེད་བ། སོ་འདི་གི་ཁྱད་པར་གང་ཡང་བཟོ་གི་མི་འདུག་དྲན་གྱི་འདུག་ཨ་ནི་དམིགས་བསལ་གྱི་ད་ད་ལྟ་འདི་དང་མཉམ་དུ་འདི་ཅིག་སྙན་འབུལ་ཞུ་བ་ཡིན་པ་ན་ད་ལྟ་མང་པོ་ཅིག་གིས་ད་ང་ལྔ་དང་50་གི་ང་ཚོ་ཚར་བའི་རྗེས་ལ་ལས་ཀ་མང་པོ་བྱེད་དུས་ཙམ་པ་ང་ཚོ་དཀའ་ངལ་མང་པོ་ཞིག་འཕྲད་སོང་། དཀའ་ངལ་དེ་ག་འདྲ་ཞིག་འཕྲད་ཡོང་གི་འདུག་ཟེར་བ་ཡིན་པ་ན། ང་ཚོ་གཞོན་སྐྱེས་ཚོ་གཅིག་མ་འོངས་པའི་སོན་རྩ་རེད་ལབ་མཁན་མང་པོ་ཞེ་པོ་ཞིག་འདུག་ཡིན་པས་ནི་ཕྱག་ལས་གནང་བའི་སྐབས་ལ་མང་པོ་ཅིག་ཆབ་སྲིད་མཉམ་དུ་ཁྲིད་འགྲོ་གི་འདུག་དེ། དེ་ང་ཚོ་ཚོགས་བཅར་བ་དེ་ཚོ་ནང་ཚོགས་བཅར་བ་དེ་ཚོ་གི་མར་ཕྱིར་ཕེབས་ཕྱིན་པའི་སྐབས་ལ་ང་ཚོ་སྲིད་སྐྱོང་བྱེ་བྲག་ཅིག་དང་བཀའ་ཤག་བྱེ་བྲག་ཅིག་གི་ཆེད་དུ་ལས་ཀ་བྱེད་ཀྱི་ཡོད་མ་རེད་བ། ང་ཚོ་བོད་མི་རིགས་ཀྱི་ཆེད་དུ་བྱེད་ཀྱི་ཡོད་རེད། དེ་འདྲའི་སྐབས་ལ་ཆབ་སྲིད་སྤྲད་པའི་སྐབས་ལ་ཨ་ནི་ཁོ་འདི་འདི་འདི་ཆོག་རེད་ཤག་འདི་འདི་ཆོག་རེད་ཤག་ལབ་དུས་ཙམ་པ་ང་ཚོ་ལས་འགུལ་སྤེལ་ལ་དཔེ་ཁག་པོ་འདུག་དེ་སོང་ཙང་ད་རྒྱལ་བ་རིན་པོ་ཆེ་དགུང་ལོ་འདི་ག་ཙམ་ཕེབས་བསྡད་ཡོད་རེད། བོད་པའི་འཐབ་རྩོད་འདི་ཛ་དྲག་རེད། ཨ་ནི་ཚང་མ་གཅིག་སྒྲིལ་བྱེད་དགོས་ནི་ཞེས་ནི་མང་པོ་ཞེ་པོ་ཅིག་གསུང་གི་ཡོད་རེད། དེ་བྱེད་དུས་ཙམ་པ་ལ་ང་རའི་རེ་བ་ལ་ཡིན་པ་ཡིན་ནའི་གཅིག་སོ་སོ་གི་ལུས་ངག་ཡིད་གསུམ་གྱི་ཀུན་སྤྱོད་ག་འདྲ་ཞིག་འཁྱེར་གྱི་ཡོད་པ་ཡིན་ན་དེ་བོད་དོན་དོན་ཐོག་ལ་ཕན་གྱི་ཡོད་པ་ཡིན་ན་ཨ་ནི་ཅིག་ཕན་ཅིག་གནང་ཐུབ་ན་ངས་ཏན་ཏན་ཡག་པོ་རེད། ཀུན་སློང་དེ་ཚོ་བཟང་པོ་ཞིག་འཁྱེར། ད་གཞོགས་འདེགས་ག་འདྲ་བྱེད་དགོས་འདུག་ཨ་ནི་དམིགས་བསལ་གྱི་དམངས་གཙོ་གི་བསྐོས་བཞག་པའི་བོད་པའི་སྲིད་སྐྱོང་ཅིག་ཆགས་ཀྱི་ཡོད་རེད། བཀའ་ཤག་ཅིག་ཆགས་ཀྱི་ཡོད་རེད། དེ་བཀའ་ཤག་དང་སྲིད་སྐྱོང་སུ་ཕེབས་ཀྱི་ཡོད་པ་ཡིན་ན་ང་ཚོ་བོད་མི་ཚང་མས་ཀྱི་མཉམ་རུབ་བྱས་ཅིག་རོགས་པ་བྱས་དེ་གལ་ཆེན་པོ་རེད་ཤག་བསམ་གྱི་འདུག་ལགས། ལེགས་ལགས། ད་ནི་ངས་གོང་དུ་ད་ལྟ་ལྷ་རོང་ལགས་ལ་བཀའ་འདྲི་ཞུ་བ་ནང་བཞིན་ད་ང་རང་ཚོ་ད་ལྟ་ཚོགས་བཅར་བའི་ཁྲོད་ནང་ལོགས་ནས་ཡང་ཅིག་རང་བཙན་གྱི་ལྟ་གྲུབ་བཟུང་བསྡད་མཁན་དེ་འདྲ་ཕེབས་ཡོད་རེད། དེ་འདྲའི་འདུག་སྐབས་སུ་ཅིག་ང་རང་ཚོ་སྒྲིག་འཛུགས་ཀྱི་ད་སྲིད་བྱུས་དེ་དབུ་མའི་ལམ་གྱི་སྲིད་བྱུས་འོག་ནས་འདུག་སེ་ཕེབས་གནང་དགོས་རེད་བ། དེ་འདྲའི་འདུག་སྐབས་སུ་ད་ཅིག་ལས་གཞི་དེའི་བརྒྱུད་དེ་ནས་ཨ་ནི་ཅིག་ཝི་ཊེག་གི་ནང་ལོགས་ལ་ཡང་དེ་འདྲའི་གི་སྐུ་ངལ་དེ་འདྲ་གཟིགས་ཀྱི་མེད་ན། བསམ་བློ་བཏང་ཕྱོགས་ཤིག་རེད་བ། ད་སྒྲིག་འཛུགས་ངོས་ནས་ད་ལྟ་བསམ་བློ་བཏང་དུས་ཙམ་པ་ལ་བོད་མི་གཞོན་སྐྱེས་ནུས་པ་ཡོད་པ། རེད་བ། བོད་རྒྱ་ཆེ་མི་མང་གི་མཚོན་རྟགས་བྱེད་བྱེད་དེ་དེ་ཉན་དེ་ལ། རེད་བ། ཁོ་རང་བཙན་རེད། ཁོ་དབུ་མ་རེད། ཁོ་དེ་ཅིག་རང་ཐག་རང་གཅོད་ཀྱི་བྱེད་ཀྱི་ཡོད་རེད། ད་ནི་དབྱེ་བ་བཅད་ནས་བཞག་པ་དེ་གི་ནུས་པ་ག་ཚོད་སྟོན་གྱི་རེད་བས། རེད་བ། ད་རིང་གི་ད་དཔེར་ན་བྱས་ན་དང་བླངས་བོད་དོན་ཞུ་གཏུག་ལས་འགུལ་ནང་ལ་ཆ་བཞག་ནས་ཀྱི་དེའི་གི་དེ་སྒྲིག་འཛུགས་དེ་གི་མར་སྒྲོམ་གཞི་དེ་མར་བཟོ་དུས་ཙམ་པ་ལ་དབྱེ་བ་རྩ་བ་ཉིད་ནས་བཅད་ཡོད་མ་རེད། རེད་བ། ལྟ་གྲུབ་ཀྱི་ཐོག་ནས་དབྱེ་བ་རྩ་བ་ཉིད་ནས་བཅད། བོད་པ་གཞོན་སྐྱེས་ལ་དམིགས་སུ་བཀར་བའི་ཐོག་ནས་རེད་བ། སོ་སོའི་གི་བོད་ཀྱི་ཆོས་དང་རིག་གཞུང་སྐད་དང་གོམས་གཤིས་ག་རེ་ཡིན་པ་ཡིན་ནའི་འདི་དེ་སོ་སོའི་གི་ས་གནས་ས་ཐོག་ལ། རེད་བ། འདི་ས་གནས་གཞུང་ཡིན་ན་རེད། རེད་བ། ས་གནས་སྒྲིག་འཛུགས་ཡིན་ན་རེད། བློ་འདོན་ལྟེ་གནས་ཁང་ཡིན་ན་རེད། ཚགས་པར་ཁང་ཡིན་ན་རེད། དེ་ཚོ་ནང་ལ་བོད་དོན་ཐོག་ལ་གསལ་བཤད་བྱེད་ཡ་གི་ཡོད་ཙམ་པ་ལ། མང་པོ་ཞེ་པོ་ཅིག་རེད་བ། མཐུན་ཕྱོགས་ཀྱི་མང་པོ་ཞེ་པོ་ཅིག་ཡོད་རེད། རང་བཙན་རྩོད་མཁན་ཡིན་པ་ཡིན་ན་གི་བོད་ནང་གི་འགྲོ་བ་མིའི་ཐོབ་ཐང་སྒང་ལ་རྩོད་ལེན་བྱེད་ཀྱི་ཡོད་རེད། དབུ་མ་ཡིན་པ་ནས་བོད་ནང་ད་ལྟའི་གི་ཡོད་པའི་ཆབ་སྲིད་ཀྱི་གནས་སྟངས་འདི་ག་ལ་ད་ལྟ་རྩོད་ལེན་བྱེད་ཀྱི་ཡོད་རེད། དཔེར་ན་ཆ་བཞག་ན་ད་ལྟ་འདི་རུ་བ་གཏན་སྡོད་སློབ་གྲྭའི་སྒང་ལ་ཡིན་པ་ཡིན་ན། ཡ་འདི་དེ་དབུ་མ་དང་འབྲེལ་བ་མི་འདུག་འདི་དེ་རང་བཙན་དང་འབྲེལ་བ་མི་འདུག་ལབ་ནས་བཞག་ཡ་ཡོད་མ་རེད་བ། དེ་མཐུན་པའི་ཆ་ནས་རེད། འདི་རང་བཙན་རྩོད་མཁན་ཡིན་ནའི་གི་རྩོད་དགོས་ཤེས་ཀྱི་རེད། དབུ་མ་ཡིན་པ་ཡིན་ནའི་རྩོད་དགོས་ཤེས་ཀྱི་རེད། མཐའ་དོན་དེ་ག་རེ། ད་རང་བཙན་རྩོད་མཁན་གྱི་བསམ་བློ་ནང་ལ་ག་རེ་བཞག་དགོས་རེད། དབུ་མའི་གི་རྩོད་མཁན་གྱི་བསམ་བློ་ནང་ག་རེ་བཞག་དགོས་རེད་ཞུས་པ་ཡིན་ན། ང་ཚོ་དེ་ལ་བཙན་བྱོལ་ནང་བསྡད་མཁན་དེ་ལ་རང་དབང་གི་ལུང་པ་ནང་འཚར་ལོངས་བྱེད་བྱས་རང་དབང་ལོངས་སུ་སྤྱོད་པའི་གོ་སྐབས་ཡོད་རེད། ཡིན་ནའི་ང་ཚོ་སུ་རེད་ལབ་དུས་ཙམ་པ་ལ་བོད་ཀྱི་རྒྱ་ཆེའི་མི་མང་གི་ཚབ་ཏུ་བྱས་ནས་བསྡད་ཡོད་རེད། དེ་ཡོད་ཙམ་པ་ལ་ཚབ་བྱས་དེ་ལ་སོ་སོའི་ངོས་ནས་ནུས་པ་ག་རེ་ལྕོགས་ལྕོགས་ག་རེ་ཡིན་པ་དེ་སོ་སོས་རྒྱུན་འཁྱོངས་ཅིག་བྱེད་ཐུབ་པ་ན། འདི་དྲག་ཤོས་རེད་བ། ཡིན་གཅིག་མིན་གཅིག་བོད་ཀྱི་འཐབ་རྩོད་ལབ་དུས་ཙམ་པ་ཚང་མ་འགོ་ཁྲིད་བྱེད་དགོས་རེད་ལབ་ཡ་ཡོད་མ་རེད་བ། རེད་བ། སོ་སོ་སོའི་ཁམས་དང་མོས་པའི་ཐོག་ནས་སོ་སོ་གི་འཇོན་ཚད་ག་རེ་ཡིན་ན་དེའི་སྒང་ལ་ཤར་བསྐྱོད་བྱེད་པ་ན། དེ་མཇུག་མ་མ་འོངས་པ་བོད་ལ་སྐྱིད་པའི་ཉི་མ་ཤར་བའི་དུས་ཚོད་སྐབས་སུ་ང་ཚོ་ཧྲག་ཏག་ཏག་བསྡད་ཀྱི་རེད། རེད་བ། དེ་ཡོད་ཙམ་པ་ད་ལྟའི་གི་ང་ཚོའི་གི་བོད་མིའི་སྒྲིག་འཛུགས་ཀྱི་བསམ་བློ་བཏང་ཕྱོགས་བྱེད་པ་གཞོན་སྐྱེས་ནང་ལོགས་ལ་ཨོ་ཁོ་ཚོས་རང་བཙན་རྩོད་མཁན་རེད་འདུག་ཐག་ཕར་བཞག་དེ་དབུ་མ་རེད་འདུག་ལབ་ཐག་ཉེ་པོ་བྱས་ཏེ་ད་ལྟ་རྩ་བ་ཉིད་ནས་ཡོད་མ་རེད། བོད་པ་གཞོན་སྐྱེས་ང་ཚོ་སྐྱེད་སྲིང་བྱས་ཏེ་ང་ཚོའི་གི་འགན་དེ་ཆགས་བསྡད་ཡོད་རེད། དེ་ཞུ་ཡ་ཡིན། ལྷ་མོ་ལགས། ལྷ་མོ་ལགས་ད་ལྟ་ལེགས་བཤད་ལགས་དང་ལྷ་རོང་ལགས་རྣམ་པ་གཉིས་ཀྱིས་འདུག་གསུངས་པ་ནང་བཞིན་ད་ང་རང་ཚོ་དམིགས་ཡུལ་གཙོ་བོ་དེ་ད་བོད་མི་ཅིག་ཡིན་ཕྱིན་ཆད་བོད་དོན་བདེན་མཐའ་གསལ་ཡ་དེ་རེད་བ་ལ། དེ་ལ་ཡ་ད་ནུས་པ་མཉམ་སྤུངས་ག་འདྲས་ཅིག་གནང་ན་དགའ་ས་རེད། ཐོག་མ་དེ་ལ་སོ་སོ་སུ་ཡིན་པ་སོ་སོ་ངོ་བོ་དེ་ངོ་འཕྲོད་དགོས་ཡ་གལ་ཆེན་པོ་དཔེ་མཐོང་གི་འདུག་ང་རང་ངོས་ནས། སོ་སོ་བོད་པ་ཅིག་ཡིན་པའི་ཆ་ནས་ཨ་ནི་ཁྱེད་རང་བོད་པ་ག་འདྲས་ཟེར་བས། ཨིན་སྐད་ཐོག་ནས་ཞུས་པ་ན། Why are you Tibetan? Why are you here for? ཁྱེད་རང་འདི་ལ་ག་རེ་བྱེད་ག་སླེབས་ཡིན་པའི་ཚོགས་འདུ་ལ། ཁྱེད་རང་བོད་པ་ག་འདྲས་ཅིག་རེད། གལ་སྲིད་ཁྱེད་རང་བོད་པ་ཡིན་པ་ཡིན་ན་ཁྱེད་རང་གི་འོས་འགན་ག་རེ་རེད། What's your responsibility? སོ་འོས་འགན་འདི་གས་ཤེས་དགོས། ང་ཚོ་ལ་ཡོད་ན་མེད་ན་གི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡོད་རེད། ཨ་ནི་འཛམ་བུ་གླིང་གཞན་ལ་ཁྱོན་ནས་མེད་པའི་གི་དབུ་ཁྲིད་ཅིག་ཡོད་དུས་སྐབས་ལ། ཨ་ནི་འདི་བོད་མིའི་སྒྲིག་འཛུགས་རེད། ཚང་མ་གི་འདི་ཡོད་དུས་ཨ་ནི་ནུས་པ་མཉམ་སྤུངས་ཀྱི་ཐོག་ནས་བོད་པ་ང་རང་གི་གལ་ཆེ་ཤོས་འདི་ཆོལ་ཁ་ཆོས་ལུགས་ཀྱི་དབྱེ་མེད་ཐོག་ནས་གཅིག་གི་ཕ་ནས་གཅིག་ཡིན་ད་ཚུར་ནས་གཅིག་ཡིན་མེད་པའི་ཐོག་ནས་བོད་པ་ངོ་བོ་གཅིག་མཚུངས་ཀྱི་ཐོག་ནས་ནུས་པ་མཉམ་སྤུངས་ཅིག་གནང་ཐུབ་པ་ཡིན་ན། ཨ་ནི་ཏན་ཏན་ནུས་པ་ཆེན་པོ་ཅིག་སྟོན་ཐུབ་པའི་གི་རེ་བ་ཆེན་པོ་ཞུ་གི་ཡོད། དེ་ནང་བཞིན་གྱི་ཡང་མི་རབས་ནས་མི་རབས་མ་འདྲ་ཡོད་རེད། སྔོན་མ་ང་ཚོ་སྤོ་ལགས་རྨོ་ལགས་ཁོང་ཚོ་རེད། པཱ་ལགས་ཨ་མ་ལགས་ཁོང་ཚོ་ཕེབས་དུས་སྐབས་ལ་ཁོང་ཚོའི་གི་བསམ་བློ་དེ་མ་འདྲ་ཅིག་ཡོད་རེད། ཁོང་ཚོའི་གི་ཕྱག་ལས་གནང་སྟངས་བོད་དོན་གྱི་ཞུ་གཏུག་དང་འབྲེལ་བའི་ཕྱག་ལས་གནང་སྟངས་མ་འདྲ་ཅིག་ཡོད་རེད། ཡིན་ནའི་ད་ལྟ་ང་ཚོ་མི་རབས་གཉིས་པ་ད་ང་ཚོའི་འདྲ་བོ་འདྲ་བོ་མང་པོ་ཅིག་གི་བསམ་བློ་བཏང་སྟངས་མ་འདྲ་ཡོད་རེད། དེ་ནང་བཞིན་གྱི་ད་དེང་སྐབས་དང་དུས་དང་དཔག་པའི་སྐབས་དང་དུས་ལ་དཔག་པའི་འགྲོ་དགོས་ཡ་ཅིག་གོམ་པ་རྒྱག་དགོས་ཡ་ཅིག་འཛམ་བུ་གླིང་རྒྱལ་སྤྱིའི་ཐོག་ལ་ཨ་ནི་ད་ང་ཚོ་བོད་དོན་གྱི་ཞུ་གཏུག་དེ་ཕར་བཀའ་མོལ་གནང་དུས་སྐབས་སྙན་སེང་ཞུ་དུས་སྐབས་ལ་སོ་སོ་མགོ་ཚོས་པའི་སྒོ་ནས། གལ་སྲིད་སོ་སོ་བོད་པ་ཅིག་ཡིན་ལབ་པ་ཙམ་གྱིས་ཡང་འགྲིག་གི་འདུག་བསམ་གྱི་མི་འདུག་སོ་སོ་ངོ་ཤེས་ན་ཡག་པོ་རེད་དེ། ཡིན་ནའི་བོད་པ་གི་ཅིག་ངོ་བོ། རྒྱུ་མཚན་རྒྱབ་ལྗོངས་དེ་ཚང་མ་ཤེས་པ་ཡིན་ན་རྒྱལ་རབས་དང་གཞན་ལ་མེད་པའི་གི་ནང་པ་སངས་རྒྱས་པའི་ཆོས་དེ་རེད། ཨ་ནི་དེ་ལྟ་གྲུབ་བྱས། ཨ་ནི་དེ་དང་མཉམ་དུ་ལ་ང་ཚོའི་གི་རིག་གཞུང་སྐད་ཡིག་ད་སྐད་ཡིག་དེ་ང་ཚོའི་གི་སྲོག་རྩ་ཅིག་སྐད་ཡིག་ནི་ད་རྒྱལ་ཁབ་ཅིག་གི་སྲོག་རྩ་ཅིག་ཡིན་པའི་གི་ད་ཚང་མས་གི་མཁྱེན་གསལ་རེད། ད་ཡིན་པ་ཙམ་མ་ཡིན་པ་དངོས་གནས་ཀྱི་ཁ་ཡོད་ལག་ཡོད་ཀྱི་ག་རེ་བྱེད་དགོས་འདུག་ད་ལྟ་ང་ཚོ་གཞོན་སྐྱེས་ད་ལྟ་ཁོང་རྣམ་པ་གི་དངོས་གནས་མང་པོ་ཅིག་ཕྱི་རྒྱལ་ལ་སྐྱེས་བསྡད་རྒྱུ་ཡོད་རེད། ཨ་ནི་ཕྱི་རྒྱལ་ལ་འཚར་ལོངས་བྱེད་རྒྱུ་ལོ་ཆུང་ཆུང་ནས་ཚུར་སྤོས་བཞག་རྒྱུ་འདྲ་ཡོད་རེད། རྒྱ་གར་ནས་ཡིན་ནའི་འདྲ་ག་ནས་ཡིན་ནའི་འདྲ། ད་ཁོང་ཚོ་ལ་ག་འདྲས་བྱས་ནས་ང་ཚོའི་གི་སྐད་ཡིག་དང་རིག་གཞུང་དང་དེ་ཚོ་ནང་ཆོས་དེ་ཚོ་ངོ་སྤྲོད་བྱེད་དགོས་འདུག་ཨ་ནི་ཚང་མ་མཉམ་རུབ་ཀྱི་ནུས་པ་མཉམ་སྤུངས་ལ་ད་ང་རང་གི་འདི་བསམ་གྱི་འདུག་ཚང་མས་ཀྱི་ཐུགས་འགན་ཆེན་པོ་ཅིག་བཞེས་ནས་ཨ་ནི་འདི་བོད་གཞུང་ལ་ནི་འདི་ཅིག་གི་ལས་འགན་ཅིག་སྤྲད་མ་བཞག་པ་བྱས། སོ་སོའི་ངོས་ནས་ག་རེ་བྱེད་ཐུབ་ཀྱི་འདུག What can you do to your country? Not what can they do to you, not just the བྱས་ཙང་ནི་ཚང་མས་ཀྱི་སོ་སོའི་གི་འགན་འདི་འཁྱེར་ནས་ཕར་ད་ང་རང་ལ་ཆ་མཚོན་ན་ཞེ་པོ་ཅིག་ཁག་འགན་མེད་དེ་ཡིན་ནའི་གི་གོང་ས་མཆོག་གི་ཐུགས་རྗེ་བཀའ་དྲིན་དང་ཉག་གཅིག་དང་ནི་དེ་ནས་བོད་གཞུང་གི་དེ་བྱས་ཨ་ནི་རྒྱ་གར་གཞུང་གི་ཐུགས་རྗེ་བཀའ་དྲིན་ཕ་མ་དང་རྒན་ལགས་རྣམ་པའི་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཨ་ནི་CST་CVP་ལ་སློབ་སྦྱོང་བྱེད་ཡ་གོ་སྐབས་ཅིག་བྱུང་སོང་། བོད་པའི་གི་སློབ་གྲྭ་ནང་ལ། དེ་རྗེས་ལ་མ་སུ་རི་གཏན་སློབ་སློབ་གྲྭ་ཆེན་མོ་ལ་ཅིག་བྱས། ཨ་ནི་མ་སུ་རི་ཨ་མི་རེ་དེ་CST་མོན་གྷོ་ལ་ཁྱུག་ཅིག་ཨ་ནི་དེ་གོ་སྐབས་རག་རྒྱུ་ལ་རྐྱེན་གྱིས་ཨ་ནི་སོ་སོ་བོད་ཡིག་ཁྲིད་ལ་ཕྲན་བུ་ཅིག་ཤེས་ཡ་ཅིག་ཁོང་རྣམ་པའི་གི་ཐུགས་རྗེ་བཀའ་དྲིན་དེ་བཀའ་དྲིན་བསམ་ཤེས་ཀྱི་ཐོག་ནས་ཨ་ནི་ཁ་ཡོད་ལག་ཡོད་ཀྱི་ག་འདྲས་ཅིག་སྤྱི་ཚོགས་ལ་ཞབས་འདེགས་ཞུ་ཐུབ་ས་རེད། ཨ་ནི་འདི་ཨེ་འདྲ་འདྲ་བོ་ཅིག་གལ་སྲིད་ང་ཚོ་ཚང་མས་ཀྱི་ག་ལབ་ནུས་པ་མཉམ་སྤུངས་འདི་ང་རང་གིས་བསམ་གྱི་འདུག་ད་ཆུང་ཆུང་ཆེ་ཆུང་རྒན་གཞོན་བར་གསུམ་ཚང་མས་ཀྱི་མཉམ་སྤུངས་ཐོག་ནས་འདི་བྱས་པ་ཡིན་ན་ཏན་ཏན་ད་ལྟ་གོང་ས་མཆོག་ཞལ་བཞུགས་པའི་སྐབས་ལ་ཏག་ཏག་ཅིག་ཡག་པོ་ཅིག་ཆགས་ཐུབ་པའི་གི་རེ་བ་ཆེན་པོ་ཞུ་གི་ཡོད་ལགས་སོ། ད་ངེད་ཀྱི་རྣམ་གྲོལ་ལགས་ལ་ཡིན། ད་ང་ཚོ་ད་ལྟ་རྒྱལ་སྤྱིའི་ཁྲོད་ནང་ལོགས་ལ་ཡ་ད་ཅིག་ཆབ་སྲིད་ཀྱི་འགྱུར་ལྡོག་ཆེན་པོ་ཅིག་འགྲོ་བསྡད་ཀྱི་ཡོད་རེད་བ་ལ། དེ་འདྲ་ཡིན་དུས་སྐབས་སུ་ད་ང་ཚོས་ད་ལྟའི་གི་V-TAG་བོད་དོན་ཞུ་གཏུག་ལས་འགུལ་འདིའི་བརྒྱུད་བྱས་ནས་གོ་སྐབས་འདྲ་བོ་ཅིག་ག་རེ་ཟེར་གྱི་འདུག་ ལུང་པ་མང་ཆེ་གི་ད་རྒྱ་ནག་གཞུང་དེ་ག་འདྲས་ཡོད་པ་ད་ཁོང་ཚོ་ད་ད་ལྟ་གཞི་ནས་འདྲ་བོ་ཁོང་ཚོ་ཁོ་རང་ཚོ་ལ་ད་ག་རེ་ག་འདྲས་ལབ་རེད། ད་བློ་འབར་བ་འདྲ་བོ་ཅིག་ཧ་གོ་བ་འདྲ་བོ་ཅིག་རེད། ད་ཨ་ནི་ད་ཨེ་འདྲས་ད་ལྟ་དུས་ཚོད་དེ་ལ་དམིགས་ད་ན་ང་རང་ཚོ་ད་ལྟ་V-TAG གི་ད། ང་ཚོ་སྦེལ་ཇམ་འགྲོ་ཡིན་ན་ང་ཚོ་ཡུ་རོབ་ཀྱི་ཁ་གཏད་ལ་ཆགས་བསྡད་དུས་ཨམ་ལ་ཨ་ནི་ཡུ་རོབ་པར་ལི་མེན་ལ་ནང་ལོགས་ལ་ཨ་ནི་འཛུལ་དུས་བྱེད་ཡ་དང་ཨ་ནི་ཕ་གིའི་ནང་ལོགས་ཀྱི་ཡུ་རོབ་པར་ལི་མེན་ནང་ལོགས་ལ་ལས་བྱེད་དེ་ཚོ་མཉམ་དུ་རིཆ་བྱས་ནས་ཨ་ནི་ག་རེ་ཟ་ད་བོད་དོན་སྐོར་ལ་མང་ང་ཁོང་ཚོ་ལ་འགྲེལ་བཤད་ད་ད་ལྟ་དམིགས་ལྟ་ན་ཡུ་རོབ་དེ་ཚོ་ཡ་ད་ཁོང་ཚོ་ཧ་གོ་གི་ད་རྒྱ་ནག་གཞུང་དེ་ག་འདྲས་ཡོད་པ་ཨ་ནི་འོན་ཏེ་གོ་སྐབས་དེ་ཟིན་བྱས་ཨ་ནི་ད་ང་རང་ཚོ་བོད་ལ་ག་ག་ག་རེ་ད་ང་ཚོ་བོད་ལ་མི་མང་དེ་ཚོ་ག་འདྲས་མྱངས་བསྡད་ཡོད་མེད་ད། ག་རེ་ཁོང་ཚོ་ལ་ཕ་ག་རེ་ད་ལྟ་དུས་ཚོད་འདི་གོ་སྐབས་འདི་ཟིན་ནས་ད་ཁོང་ཚོ་ལ་འགྲེལ་བཤད་རྒྱག་ད་ལྟ་རྣམ་གྲོལ་ལགས་ཀྱིས་གསུངས་པ་དེའི་ཐོག་ལ་ཡང་མགོན་པོ་ལགས་གསུངས་ཡ། རྒྱལ་སྤྱིའི་གནས་སྟངས་འགྱུར་བ་འགྲོ་བཞིན་པ་དཔེ་ཆ་བཞག་རྒྱུ་ན་ཡོ་རོབ་འདྲ་བོ་ཡིན་གྱི་ན་ད་ངོ་མ་ད་གཙོ་ཆེ་ཤོས་ཡོ་རོབ་དང་རྒྱ་ནག་དཔལ་འབྱོར་གྱི་འབྲེལ་བ་ར་ད་ཟེར་ན་མ་ཐག་རིང་པོ་བཞིན་དཔལ་འབྱོར་གྱི་འབྲེལ་བ་ཡིན་དུས་ཙམ་པ་ལ་ཡོ་རོབ་ཀྱི་ནང་ནས་ད་ཉོ་ཚོང་གི་ལས་ཀ་ཤུགས་ཆེ་ཤོས་དེ། ད་སྦེལ་ཇམ་འདི་འཇར་མན་དང་ཧྥ་རན་སི་གཉིས་ཀྱི་ཆགས་ཀྱི་ཡོད་རེད། ད་ད་ལྟ་གི་འདི་གནས་སྐབས་ཀྱི་ལོ་གཉིས་ཀྱི་རིང་ན་ཚ་རྐྱེན་གྱིས་དམག་འཁྲུག་རྐྱེན་གྱིས་འདི་དང་རིམ་པ་བཞིན་དུ་དཔལ་འབྱོར་གྱི་གོད་ཆག་ཅིག་ཡོང་གི་འདུག་བ། འདི་ལྟའི་ཕྱིར་སོང་བ་ནི་ད་གཞི་ནས་རྒྱ་ནག་གི་ངོ་གདོང་དེ་ཁོ་རང་ཚོ་གསལ་བོ་མཐོང་ཡོང་གི་ཡོད་རེད། དེ་འདུག་ཙམ་པ་ལ་ད་ང་ཚོ་ཡི་ལྷག་པར་དུ་སྦེལ་ཇམ་ལྟ་བུ་ཡིན་གྱི་ན་ཡོ་རོབ་ཀྱི་ད་མཉམ་འབྲེལ་གྱི་ཁོ་རང་གྲོས་ཚོགས་དེ་ལ་ཡོད་ར། ནང་ང་སོང་བས་ན་མི་སུ་ལ་ཐུག་ཡིན་ན་ནི་ང་ཚོ་རྒྱ་ནག་གི་སྐོར་བཤད་ན་དེ་སུ་ཅིག་སྟབས་བདེ་བོ་ཡོང་བ་དང་ཁོ་རང་ཚོས་ར་ཉན་ཡ་དང་དེ་འདྲ་འདྲ་བོ་དེ་སུ་ཡོད་རེད་བསམ་གི་འདུག་ནི་ལེགས་ལ་ཡིན་ལེགས་ལ་ད་ད་ལྟའི་གི་V-TAG གི་གནས་བབ་ཅིག་ཡོད་རེད་བ་ལ་དེ་ག་རེ་ཡིན་ན་འདི་ཅིག་ད་ལྟའི་གི་V-TAG ཚོགས་མི་འདྲ་བོ་ཅིག་མ་སོང་ན་ད་དྲ་གྲགས་ཡིན་ལ་འོང་རེད་བ་ག་འདྲའི་འདྲ་བོ་ཅིག་རེད། ལྷ་རུ་ལགས་ཀྱིས་ད་གིན་གསུངས་སོང་བ། བོད་པ་ལ་ཞེན། ལྷག་བསམ། ཞུ་རེད་བ། ད་ལྷག་བསམ་གྱི་ད་ཚོར་བ་ཡོད་རེད་ལབ་ན་ཡོད་རེད་ད། ཚོར་བ་ཆེན་པོ་ཡོད་རེད། ད་ནས་ལས་ཀ་བྱེད་དུས་ཙམ་པ་དུས་ཚོད་མ་འདང་བ་གནས་སྟངས་ཀྱི་རྐྱེན་པས་ཀྱི་ད་ད་ལྟ་ང་ཚོའི་གི་ཕྱི་རྒྱལ་ལ་ཡོད་རྒྱུ་གི་ད་ལྟ་དེ་དེ་མི་རབས་དང་པོ་གཉིས་པ་སྒང་ལ་ཐེབས་སྡོད་ཀྱི་ཡོད་དུས་ཙམ་པ་ལ་འཚོ་གནས་ཀྱི་སྒང་ལ་ད་ལྟ་ཤུགས་ཤུགས་རྒྱག་སྡོད་ཀྱི་ཡོད་རེད། ཡོད་དུས་ཙམ་པ་ལ་ད་སོ་སོའི་ངོས་ནས་བོད་བསྟན་པ་ཆབ་སྲིད་དང་མི་རིགས་དོན་དག་ལ་སྐུ་ལས་སྐྱོན་ཡ་དེ་ད་ལྟ་ཏིས་ཅིག་ད་ལྟ། རེད་བ། ཉུང་བ་འགྲོ་ཅི་རེད། ད་ལྟ་ག་ན་སུ་མི་རབས་དང་པོ་དང་གཉིས་པའི་གི་གི་ཤེས་ཀྱི་ཡོད་རེད་བ། དུས་ཙམ་པ་ད་ཡིན་ནའི་གི་ཆོས་དང་རིག་གཞུང་ད་ལྟ་རྣམ་གྲོལ་ལགས་གསུངས་པ་ནང་བཞིན་རེད། བོད་ཀྱི་རིག་གཞུང་སྒང་ལ་ང་ཚོ་གཅེས་འཛིན་བྱེད་ཀྱི་ཡོད་ཟེར་དེ་གོམ་པ་དཔེ་ཡག་པོ་གོམ་པ་བཟང་པོ་ཞེ་པོ་ཞིག་རེད་བསམ་གྱི་ཡོད་རེད། འཐབ་རྩོད་རྒྱུན་འཁྱོངས་བྱས་ལ་བོད་མི་རིགས་རེད་བ། མི་རིགས་ཀྱི་ལ་ཞེན་དང་མི་རིགས་ཀྱི་སྐད་དང་ཆོས་དང་རིག་གཞུང་དུ་སྲུང་སྐྱོབ་བྱས་ཏེ་གལ་ཆེན་པོ་ཆགས་བསྡད་ཡོད་རེད། འདི་མེད་པ་ཆགས་ཡོད་ན། མི་རབས་གསུམ་བཞིའི་རྗེས་ལ་བོད་པས་ཀྱི་བོད་སྐད་མ་ཤེས། བོད་པས་ཀྱི་བོད་པའི་འཐབ་རྩོད་བྱེད་གར་འགྲོ་དུས་ཙམ་པ་ལ་སུའི་ཆེད་དུ་འཐབ་རྩོད་བྱེད་དེ་མ་ཤེས་པའི་གནས་སྟངས་ཅིག་ཆགས་མ་སྲིད་ཡོད་མ་རེད། དུས་ཙམ་པ་ད་ལྟའི་གི་གནས་སྟངས་ད་གིན་དྲི་བ་ཞུ་བ་ནང་བཞིན་རེད། ད་ལྟའི་གནས་སྟངས་དེ། རེད་བ། རྒྱ་ནག་གི་རྒྱལ་སྤྱིའི་ནང་བོད་པའི་གི་གནས་ཚུལ་ལྟ་དུས་ཙམ་པ་བོད་པ་གཅིག་པོ་གཅིག་གི་གནས་ཚུལ་ལ་ལྟ་ནས་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་བོད་ཀྱི་གནས་ཚུལ་འདི་ལྟ་དུས་ཙམ་པ་ལ་རྒྱལ་སྤྱིའི་གནས་སྟངས་ག་བ་འགྱུར་བ་འགྲོ་གི་འདུག་རྒྱལ་སྤྱིའི་གི་ཆབ་སྲིད་ཀྱི་འགྱུར་ལྡོག་དེ་ག་འདྲ་འགྲོ་གི་འདུག་རྒྱ་ནག་ནང་ལོགས་ཀྱི་ཆབ་སྲིད་འགྱུར་ལྡོག་ག་འདྲ་འགྲོ་གི་འདུག་རྒྱ་ནག་གི་ཕྱིའི་ཆབ་སྲིད་ཀྱི་འགྱུར་ལྡོག་ག་འདྲ་འགྲོ་གི་འདུག་དེ་ཚོ་ཚང་མ་མཁྱེན་པའི་ཐོག་ནས་ང་ཚོའི་གི་འདི་གི་གོ་སྐབས་དེ་དམ་འཛིན་བྱེད་གལ་ཆེན་པོ་རེད། གང་ཡིན་ཟེར་ན་མཚམས་རེ་མཚམས་རེ་ང་ཚོ་ཡོང་གི་འདུག་ཨོ་བོད་ཀྱི་འཐབ་རྩོད་ལ་དེ་ཚོ་མ་འོངས་པ་ལོ་15 20་ཅིག་ལ་བྱེད་ཡས་ཀྱི་རྣམ་པ་འདྲ་ཅིག་ཚོར་བ་བྱས། ད་ལྟ་གནས་སྐབས་སུ་བབས་པའི་གི་ལས་འགན་མ་ཡིན་པའི་གི་གནས་སྟངས་ཅིག་སྒང་ནས་བཞག་པའི་གི་གནས་སྟངས་ཡིན་ན་དེ་ཡོང་ཡས་སྲིད་ཀྱི་མ་རེད་བ། ད་ལྟ་བོད་ནང་ལོགས་ཛ་དྲག་གནས་སྟངས་ཆགས་དུས་དུས་ལ་ཙམ་པ་ལ་ང་ཚོས་ལོ་15་བཅུ་ད་ལྟ་ང་ཚོ་གྲ་སྒྲིག་བྱེད་ཀྱི་ཡོད་པའི་རྣམ་པ་ཞིག་བྱས། རེད་བ། ཨ་ནི་མཇུག་མ་ཅིག་ཅིག་ལོ་10 15་ཞིག་ལ་ཨ་ནི་འདི་ནས་དཔུང་རྒྱབ་ཅིག་བྱས་འགྲོ་ཡས་ཀྱི་དེ་ཡོང་ཧ་སྲིད་ཀྱི་སྐོར་མ་རེད། དེ་ཡོད་ཙམ་པ་ལ། དེང་ཐོག་ནས་1959་སྐྱབས་མགོན་རིན་པོ་ཆེ་རྒྱ་གར་ལ་ཆིབས་བསྒྱུར་གནང་ནས་བྱས་བྱས་རེད་བ། བཙན་བྱོལ་བོད་གཞུང་ཆགས་ནས་བྱས་བྱས་མི་རབས་རྒན་པའི་སྐུ་ལས་འདི་ག་ཅིག་བསྐྱོན་ཡོད་རེད། རེད་བ། སྐྱབས་མགོན་རིན་པོ་ཆེ་གི་ཐུགས་རྗེ་བྱིན་རླབས་ཀྱིས་རེད་བ་ང་ཚོ་ད་ལྟ་ཧྲ་ཏག་ཏག་ཅིག་ཆགས་བསྡད་ཡོད་རེད། ཧྲ་ཏག་ཏག་ཆགས་པ་མ་ཟད་ཀྱི་ད་ད་ལྟ་རྒྱལ་ཁབ་20་རྩ་གྲངས་ཤིག་ནང་ལོགས་ང་ཚོ་ག་ཅི་ཅི་རེད་བ་སོ་སོའི་འཚོ་གནས་ཐོག་ལ་དཀའ་ངལ་ཞེ་དྲག་ཞེ་དྲག་ཡོད་མ་རེད། སློབ་སྦྱོང་གི་ཆ་བཞག་ནས་ཀྱི་རེད་བ་གནས་ཡུལ་རྒྱལ་ཁབ་ལས་ལྷག་ལྷག་ཅིག་ང་ཚོ་གི་རེད་བ་བཙན་བྱོལ་ཡིན་ལ་ཅིག་བསྡད་དེ་ཡོད་རེད། དེ་དུས་ཙམ་པ་ལ་ད་ལྟ་གོ་སྐབས་བཟང་པོ་ཞེ་པོ་ཅིག་སྒང་ལ་བསྡད་དུས་ཙམ་པ་ལ་ད་ང་ཚོའི་གི་འགན་དེ་ག་རེ་རེད་བས། གོ་སྐབས་དེ་འདྲ་བཟང་པོ་ཅིག་ང་ཚོའི་ལག་པ་ལ་ཡོད་དུས་ཙམ་པ་ལ་ང་ཚོས་ད་ལྟ་དེ་གོ་སྐབས་དེ་མིག་མདུན་ལ་ང་ཚོས་གི་འབུད་རྒྱག་བཏང་བྱས་འགྲོ་བ་ཡིན་ན། ཏག་ཏག་བསྡད་ཀྱི་མ་རེད། དེ་བས་ཙམ་པ་ལ་ད་ལྟ་དེ་གོ་སྐབས་དམ་འཛིན་བྱེད་པའི་ཐོག་ནས་ད་དམ་འཛིན་བྱེད་སྟངས་བྱེད་ལུགས་དེ་ལ་རྣམ་པ་མང་པོ་ཞེ་པོ་ཅིག་ཡོད་རེད། སོ་སོའི་འགན་འཁུར་དགོས་ཡ་གི་ག་རེ་ག་རེ་ཡོད་རེད་ཡོད་མ་རེད་བས་ཅིག་ཡོད་རེད་བ། ཡིན་ནའི་གི་ད་ལྟའི་གནས་སྟངས་ཐོག་ན་བོད་ལ་ཛ་དྲག་གནས་སྟངས་ཅིག་ཆགས་བསྡད་ཡོད་རེད། རྒྱལ་སྤྱིའི་ནང་ལོགས་ལ་རྒྱ་ནག་ལ་ལྟ་སྟངས་དེ་མ་འདྲ་ཞེ་པོ་ཅིག་གང་འགྱུར་བ་ཆེན་པོ་ཕྱིན་བསྡད་ཡོད་དུས་ཙམ་པ་ལ་ང་ཚོ་དེ་ལ་ལྟད་མོ་ལྟ་བྱེད་བསྡད་ཡ་གི་དུས་ཚོད་དེ་མ་རེད། དེ་བས་ཙམ་པ་ལ་ད་ག་རེ་ཡིན་པ་ཡིན་ནའི་བོད་པ་གཞོན་སྐྱེས་ཡིན་ནའི་རེད་རྒན་པ་ཡིན་ནའི་རེད་སུ་འདྲ་ཞིག་ཡིན་པ་ཡིན་ནའི་གི་རེད་བ་དུས་ཚོད་དམ་འཛིན་བྱེད་པའི་ཐོག་ནས་རྒྱུན་འཁྱོངས་བྱེད་དགོས་ཡ་དེ་ད་གནད་འགག་ཐུག་བསྡད་ཡོད་རེད་དེ་ཞུ། ལགས་སོ། རྣམ་གྲོལ་ལགས་ཡིན། རྣམ་གྲོལ་ལགས་ད་ད་ལན་གྱི་ཚོགས་འདུ་ཉི་མ་གསུམ་ཁྱེད་རང་ཚོ་བཅར་ར། ད་ཕར་ལ་སྦེལ་ཇམ་ཕར་ཕེབས་འགྲོ་གི་ར། ཁྱེད་རང་གི་ད་ཅིག་སོ་སོའི་གི་ཀོ་མིཊ་མེན་ཊི་ལབ་ར་དེ་ག་རེ་འདྲ་བོ་ཅིག་ཚོགས་འདུ་ད་ཉི་མ་གསུམ་དེ་ལ་ང་རང་ད་གལ་ཆེ་ཤོས་ག་རེ་མཐོང་གི་འདུག་ལབ་ན། ད་ད་རིང་དེ་ལ་ག་རེ་ཤེས་འོ་དེ་ཨ་ནི་ད་ཕར་ཁྱེར་བྱས་ཨ་ནི་ཕ་གི་ལ་ང་ཚོ་སྦེལ་ཇམ་ལ་ད་ལྟ་གཞོན་སྐྱེས་མང་པོ་ཡོད་ར། ཨ་ནི་ཁོང་ཚོ་ལ་ད་རིང་ང་རང་ག་རེ་ཤེས་འོ་དེ་ཨ་ནི་ཕར་ཁོང་ཚོ་ལ་ཕར་བསླབ་བྱས་ཨ་ནི་མ་འོངས་པ་ཨ་ནི་ཁོང་ཚོ་ད་ང་རང་དེ་ཤེས་རྒྱུ་ཁོང་ཚོ་ཕར་བསླབ་དུས་ཁོང་ཚོ་ཡང་ཤེས་འགྲོ་གི་ར། ཨ་ནི་མཉམ་དུ་ག་རེ་ལས་ཀ་བྱེད་བྱས་ཨ་ནི་ལས་འགུལ་འདྲ་ག་རེ་སྤེལ་ཡ་གི་འོ་ནས་འགྲོ་མུས་འགྲོ་བཞིན་ཡིན། ད་རུང་ལ་ད་ཅིག་ང་རང་ཚོའི་གཞོན་སྐྱེས་ཡོད་རེད་བ་ལ། གཞོན་སྐྱེས་ཚོ་ལ་ཡ་སྒྲིག་འཛུགས་ཀྱི་ངོས་ནས་ད་ཅིག་རོགས་འདེགས་གནང་དེ་སྐོར་དེ་ད་ད་དུང་ལས་འགུལ་དེ་གའི་ཚགས་ཚུད་དུ་འགྲོ་ཡ་དང་ད་ཅིག་དངོས་གནས་ཀྱི་ང་རང་ཚོའི་གི་ད་བོད་མི་སྤྱི་ཡོངས་ཀྱི་དམིགས་ཡུལ་གཅིག་ནང་བཞིན་བྱས་ནས་དེ་སྒྲུབ་ཡ་ལ་ཡ་སྒྲིག་འཛུགས་ནས་ཡང་རམ་འདེགས་གནང་དགོས་ག་རེ་ཟེར་གི་འདུག་སྒྲིག་འཛུགས་ནས་རམ་འདེགས་གནང་དགོས་ཡ་དེ་ཚང་མ་ལ་ལྟ་སྟངས་གཅིག་ལྟ་ཡ་དེ་རེད་བསམ་གི་འདུག་ད་ལྟ་གོང་ལེགས་བཤད་ལགས་གསུངས་པ་ནང་བཞིན་གྱི་ཕོ་མོ་དབྱེར་མེད་ཨ་ནི་ཅིག་ཆོལ་ཁ་ཆོས་ལུགས་ཆོས་བརྒྱུད་ག་རེ་ཡིན་ན་ཨ་ནི་ཅིག་ཚང་མ་ཅིག་མཉམ་རུབ་ཀྱི་ཐོག་ནས་ཁྲིད་ཡ་དེ་ཁོ་རང་ཚོ་ལྟ་སྟངས་གཅིག་ལྟ་ཡ་དེ་གལ་ཆེ་ཤོས་རེད་དྲན་འདུག་དེ་ནས་ས་གནས་ས་ཁུལ་ལ་ལས་འགུལ་སྤེལ་མཁན་དཔེ་མང་པོ་ཡོད་རེད་དྲན་འདུག་ད་སྙིང་རྗེ་སོ་སོ་འཇོན་ཚོད་དཔག་ཚོད་ལ་དཔག་དེ་གས་དེ་གས་ཡ་བོད་མི་སྒྲིག་འཛུགས་ལ་ཡ་འབྲེལ་བ་བྱེད་ཡ་གལ་ཆེན་པོ་རེད་བསམ་གྱི་འདུག་བོད་མི་སྒྲིག་འཛུགས་ཁོ་ནས་ཁོ་རང་ཚོ་ལ་གཞོགས་འདེགས་བྱེད་དགོས་ཡ་ད་དཔེར་ན་དེ་ནི་མ། གནས་ཚུལ་དེ་འདྲ་བཏང་དགོས་ཡོད་ན་ཕྱི་དྲིལ་ལས་ཁུངས་ཡོད་རེད་བ། ཨ་ནི་ཁོ་རང་ཚོ་ལ་མ་ད་ཅི་ཁོ་རང་ཚོ་ད་ད་ལྟ་ཝི་ཊེག་གི་ཁོ་ཚོ་བང་རིམ་ཅིག་ཡོད་རེད། དེ་འབྲེལ་བ་ག་སུ་ལ་སུ་ལ་བྱེད་དགོས་མིན་ཆ་ཚང་ཞིག་འོ་དེ་འདྲ་གི་ཐོག་ནས་ཅིག་གནང་ཐུབ་ན་ཡག་པོ་རེད་བསམ་གི་འདུག་ངས་དེ་དང་མཉམ་དུ་བོད་མི་སྒྲིག་འཛུགས་གཅིག་པོ་མ་རེད་བསམ་གི་འདུག་ར། ཨ་ནི་ད་རེས་བོད་དོན་འཐབ་རྩོད་འདིའི་ནང་ལོགས་ལ་ཚང་མས་ཀྱི་སོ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 ་ལས་ཀ་བྱས་ཡོད་རེད་དྲན་གི་འདུག་ར། དཔལ་འབྱོར་ཡོད་མཁན་གྱིས་དཔལ་འབྱོར་བཏང་བྱས་ཕྱག་རོགས་གནང་ཡ། ཤེས་ཡོན་ཡོད་མཁན་ཤེས་ཡོན་བེད་སྤྱོད་བཏང་བའི་ཐོག་ནས་ཕྱག་རོགས་གནང་ཡ། ཨ་ནི་སོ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 ་སྡེ་ཚན་གོ་བ་ཚང་མ་ལ་ཡོད་རེད་བ། ཨ་ནི་སོ་སོ་གི་འཇོན་ཚོད་དཔག་ཚོད་ཀྱི་ཕྱག་ལས་གནང་ཐུབ་པ་ཡིན་པ་ན་ཨ་ནི་ཏན་ཏན་ནུས་པ་མཉམ་སྤུངས་གཅིག་དང་ཨ་ནི་གཅིག་གཅིག་གཞོགས་འདེགས་བྱས་ཡོད་པའི་དཔེ་མི་སྲིད་ཕན་ཐོགས་རེད་དྲན་འདུག་ལྷ་རོང་ལགས་ལྟ་བུ་ཆ་མཚོན་པ་ན་དེ་སྔ་ངས་ལབ་པ་ནང་བཞིན་5་དང་50་གཞོན་སྐྱེས་དེ་ནང་འདུག་བཞིན་ཚོགས་ཞུགས་མཉམ་ཞུགས་གནང་ཡོད་ར། མཉམ་ཞུགས་གནང་བྱས་ནས་ཨེམ་བེ་སེ་ཌར་གནང་ཡོད་ར། དེའི་གི་ཉམས་མྱོང་ལ་གཞི་བྱས་ནས་ད་ཡང་ཅིག་ད་ལྟ་མུ་མཐུད་ནས་འདུག་གནང་དགོས་ཡ་དེ་འདྲ་ག་རེ་ཟེར་གི་འདུག་ད་གཞོན་སྐྱེས་ལ་མུ་མཐུད་ནས་ཚོགས་འདུ་ཡང་སེ་ཚོགས་ཡ་ཞོར་འདི་ངས་གལ་ཆེན་པོ་མཐོང་གི་འདུག་ཨ་ནི་དེའི་ཐོག་ནས་རྒྱུས་ལོན་བྱས་པའི་ཐོག་ནས་ད་ག་བ་ལ་འཐུས་ཤོར་འགྲོ་གི་འདུག་ག་བ་ལ་ཆད་འགྲོ་གི་འདུག་འདི་ཟེར་དེ་ཨ་ནི་ད་གལ་ཆེ་ཤོས་དེ་གཞོན་སྐྱེས་ལ་རྟག་པར་ཞིག་ཅིག་ཁོང་ཚོ་མང་པོ་ཅིག་ལས་ཀ་བྱེད་འདོད་ཡོད་རེད་དེ་བྱེད་མ་ཤེས་ལབ་མཁན་དཔེ་མང་པོ་ཡོད་དྲན་གྱི་འདུག་ར། ས་གནས་ས་ཐོག་ལ་ཨ་ནི་གཅིག་ནས་བོད་མི་སྒྲིག་འཛུགས་དང་ད་གཞུང་འབྲེལ་མ་ཡིན་པའི་ཚོགས་པ་མང་པོ་དང་གཞུང་ཁོངས་མ་ཡིན་པ་ཆ་ཚང་གིས་ས་གནས་ས་ཐོག་ལ་ག་རེ་ག་རེ་འགྲོ་གི་འདུག་ཟེར་དེ་དཔེ་གལ་ཆེན་པོ་རེད། ཚང་མ་རྡ་རམ་ས་ལ་ལ་སྐོར་ར་རྒྱག་བསྡད་པ་ན་ཁག་པོ་རེད། ཨ་ནི་དེ་བས་ཀྱི་ད་མཐོ་སློབ་དེ་ཚོ་ཁག་ནང་ཚོགས་པ་དེ་ཚོ་ནང་ལོགས་ལ་ག་རེ་མ་འགོ་ཁྲིད་ཀྱི་ནུས་པ་དེ་ཉམས་འགྲོ་གི་འདུག་ཡར་འཕེལ་འགྲོ་གི་འདུག་ཨ་ནི་གཞིས་ཁོག་ལ་ལྷག་གི་འདུག་དེ་གི་ཆ་ཚང་ཅིག་ཟེར་དེ་གལ་ཆེན་པོ་རེད་དྲན་གྱི་འདུག་མཐའ་མ་དེ་ལྷ་པ་ལགས་ལ་ཡིན། ལྷ་པ་ལགས་ད་ཅིག་ལྷ་པ་ལགས་ལྟ་བུ་ཆ་མཚོན་པ་ན་ཝི་ཊེག་ནང་ལོགས་ལ་དེབ་སྐྱེལ་ཞུས་བྱས་ད་ལས་འགུལ་སྤེལ་ཡ་འགོ་བཙུགས་བྱས་ཟླ་བ་2་འགྲོ་གི་འདུག་གསུངས་ས། དེ་ནས་འདུག་ག་སོ་ད་དེའི་ཁྲོད་ནས་སོ་སོ་ལ་ཡ་ད་ཅིག་གདོང་ལེན་གནང་དགོས་ཡ་ཅིག་ག་རེ་འདྲ་བོ་བྱུང་། ལས་འགུལ་ག་རེ་ཅིག་སྤེལ་བ་ཡིན་ནའི་གི་དེ་ལ་ཅིག་འགོག་རྐྱེན་འདྲ་བོ་ཅིག་མང་པོ་ཅིག་ཡོང་དང་ཡོང་བཞིན་པ་རེད་བ་ལ། ཨ་ནི་ད་དེ་ཚོ་དཔེར་ན་ཆ་བཞག་ན་མི་མང་གི་མཉམ་ཞུགས་གནང་ཡ་དེ་ཚོ་རེད། ཨ་ནི་ཕར་ཚུར་དེ་འབྲེལ་ལམ་དེ་ཀོ་མིའུ་ནི་ཀེ་ཤན་དེ་ཨ་ནི་འདི་དང་དེ་ནས་ཕ་གི་ད་ག་ལོར་ད་གལ་ཆེ་ཤོས་དེ་མི་གི་ནང་ལོགས་ལ་ལྷག་བསམ་དང་སོ་སོའི་གི་བོད་པའི་གི་ད་ཅིག་ཞབས་འདེགས་ཅིག་ཞུ་དགོས་པ་ངེད་ཀྱི་འོས་འགན་རེད་བསམ་ནས་འདི་གི་མཚམས་མཚམས་ཏིས་ཅིག་གི་གཞན་དྲག་རྒྱུ་རོ་ཞིག་ཏིས་ཅིག་ཡོད་ཡོད་རེད་དེ་ཚང་མ་ལ་ང་བོད་པ་ཡིན་པའི་གི་ངོ་ད་ཕལ་ཆེར་ད་འཕྲོད་ཀྱི་ཡོད་རེད་བསམ་གྱི་འདུག་ང་རང་གི་ཡིད་ཆེས་བརྟན་པོ་ཡོད། ཡིན་ན་ཡང་དེ་ལ་ཅིག་དེ་ལས་ཤུགས་ཆེ་ཅིག་ནུས་པ་བཏོན་ཐུབ་ཡས་ཅིག་ག་རེ་གནང་ཐུབ་ས་རེད། འདི་དང་མཉམ་དུ་ལ་ད་ས་གནས་ག་བ་ཡིན་པ་ཡིན་ནའི་གི་མཉམ་ཞུགས་གནང་ཡས་རེད། ཁ་ཡོད་ལག་ཡོད་ལ། འདི་ཅི་ཐུབ་ན་ནི་དཔེ་ཡག་པོ་ཡོད་རེད་བསམ་གྱི་འདུག་འདི་དང་མཉམ་དུ་ལ་ད་མང་པོ་ཅིག་ཀོ་མིའུ་ནི་ཀེ་ཤན་འདི་རེད་ཤག་གལ་སྲིད་ད་ནང་ལོགས་ལ་ཕྱི་ནང་གཉིས་ཆ་ལ་གལ་སྲིད་ས་གནས་ཁོ་རང་ལ་ཡིན་པ་ཡིན་ནའི་འདྲ། ཡང་ཕ་ནས་ད་དོན་གཅོད་ལས་ཁུངས་ལ་ད་མཉམ་དུ་ཡིན་ནའི་འདྲ། ཡང་ཕ་གི་རྒྱ་གར་རྡ་རམ་ས་ལ་འདི་ཡིན་པ་ཡིན་ནའི་འདྲ། ཚང་མ་མཉམ་དུ་ལ་ད་ང་ཚོའི་གི་ཀོ་མིའུ་ནི་ཀེ་ཤན་འདི་ཏིས་ང་རང་གི་དཀའ་ངལ་འདྲ་ཅིག་མཐོང་སོང་སྐབས་རེ་སྐབས་རེ། ཨ་ནི་དེའི་ཐོག་ལ་གལ་སྲིད་ང་ཚོའི་གི་ཚང་མས་གི་ཤུགས་བརྒྱབ་པ་ཡིན་ན་ཨ་ནི་དངོས་གནས་ཐུགས་ཕན་ཡག་པོ་ཞིག་གསོས་ཀྱི་རེད་བསམ་གྱི་འདུག་ལ། ད་ད་ལན་ཚོགས་འདུ་ཉི་མ་གསུམ་དེ་གྲོལ་ནས་ཕེབས་འགྲོ་གི་ར། སོ་སོའི་ངོས་ནས་ཀོ་མིཊ་མེན་ཊི་འདྲ་བོ་ཅིག་ག་རེ། ང་རང་ཆ་མཚོན་ན་ང་རང་ད་དེ་ཞུ་ད་བྱེད་ཐུབ་མི་འདུག་དེ་འཇོན་ཚོད་དཔག་ཚོད་ཀྱིས་ད་ཏིས་ཏིས་ཅིག་གི་བོད་དོན་སྐོར་ལ་ཅིག་བྱེད་ཡས་ཀྱི་ཐབས་ཤེས་བྱེད་ཀྱི་ཡོད། ང་རང་ཨ་མ་ཅིག་ཡིན་པའི་ཆ་ནས་བུ་མོ་ཆུང་ཆུང་གཉིས་ཀྱི་ཨ་མ་ཡིན། ཤུགས་ཆེ་ཤོས་དེ་ག་རེ་ཚོར་བ་འདྲ་བོ་ཤུགས་ཆེན་པོ་ཞིག་ད་ལྟ་ག་རེ་སྐྱེས་ཟེར་ན་ད་ཁོང་ཚོ་འདྲ་བོ་གཞོན་སྐྱེས་མང་པོ་ཅིག་ཕྱི་རྒྱལ་ལ་གྱར་ཏེ་འགྱོ་དང་ཕྱི་རྒྱལ་ལ་སྐྱེས་རྒྱུ་དང་འཚར་ལོངས་བྱེད་རྒྱུ་ཁོང་ཚོའི་གི་བོད་སྐད་དེ་དཔེ་མི་སྲིད་ཡག་པོ་སྐྱོན་གནང་གི་འདུག་དངོས་གནས་ང་རང་གི་དེ་འདྲའི་ད་ཡོད་རེད་བསམ་མ་སོང་ར། དངོས་གནས་དཔེ་སོ་སོ་དགའ་སྤོབས་ དང་དངོས་གནས་འདི་ཆགས་དགོས་ཡ་ཅིག་ཆགས་སོང་། དམིགས་བསལ་གྱི་ཡུ་རོབ་ཕྱོགས་ནས་ཕེབས་སྐྱོད་དེ་ཚོས་ཀྱི་བོད་སྐད་དངོས་གནས་དཔེ་འདྲ་ཅིག་སྐྱོན་གྱི་འདུག་ཨ་ནི་འདི་ལ་མཐོང་ཙང་ང་རང་གི་སྤུ་གུ་ལ་གི་དངོས་གནས་རྗེས་མ་ནས་ཁོང་ཚོའི་ཆེན་པོ་ཆགས་དུས་ཀྱི་ཁོང་ཚོ་འདྲ་བོ་ཅིག་ཁོང་ཚོ་ལས་ལྷག་ད་ཡག་གི་མ་ཡོང་ཡིན་ནའི་ཁོང་ཚོ་འདྲ་བོ་ཅིག་བྱེད་ཐུབ་པ་ཅིག་ཤུགས་རྒྱག་གི་ཡིན་བསམ་ཡ་དང་། ང་རང་གཟའ་མཇུག་སློབ་གྲྭ་ལ་ཨ་ནི་ཅིག་གི་བོད་ཡིག་འདྲ་བོ་ཅིག་ཁྲིད་བསླབ་སྟོན་པའི་འདྲ་བོ་ཅིག་བསླབ་ག་བྱེད་ཀྱི་ཡོད་དེ། ཨ་ནི་ཁོང་ཚོ་ལས་ཀྱི་ཤུགས་རྒྱག་ནས་ཨ་ནི་རྗེས་མ་ནས་ཁོང་ཚོའི་གི་ད་བོད་དོན་ལ་ག་ཚོད་ཀྱི་ཁོང་ཚོ་རྣམ་པས་ཀྱི་གནང་བ་ནང་བཞིན་དེ་ལས་ལྷག་ཞིག་ཡོང་ཐུབ་པའི་གི་རེ་བ་དང་། ཨ་ནི་ཅིག་ད་འབད་བརྩོན་ཞུ་གི་ཡིན་བསམ་པའི་གི་ཚོར་བ་ཤུགས་ཆེན་པོ་ཅིག་སྐྱེས་སོང་། ལགས་སོ། ཨ་ནི་རྣམ་པ་ཚོ་ང་ཚོ་ལ་ཡ་དེ་འདྲའི་དུས་ཚོད་གནང་ཟིན་ནས་ཕེབས་པ་ཐུགས་རྗེ་ཆེ་གནང་ཞིག་ཨ་ནི་ང་ཚོ་ད་རིང་དུས་ཚོད་ཀྱི་རྐྱེན་པས་ད་རང་དུ་མཚམས་མ་བཞག་ན་ཟེར་དུ་སྐྱིད་དུ་ཐུགས་རྗེ་ཆེ། ཐུགས་རྗེ་གནང་།